ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེང་སང་ང་ཚོ་འཛིན་གྲྭ་ནང་ལ་ད་སློབ་ཚན་མིའི་གཟུགས་པོའི་མ་ལག་སྒང་ལ་འགྲོ་གི་ཡོད་རེད། ཨ་ནི་དེ་ཡང་ཨ་ནི་དེ་སྔོན་མའི་འཛིན་གྲྭ་གཉིས་ནང་ལོགས་ལ་ང་ཚོའི་གི་ཨ་ནི་སློབ་ཁྲིད་གནང་མཁན་པད་མ་སྒྲོལ་དཀར་ལགས་ཀྱིས་ཨ་ནི་མ་ལག་གཉིས་སྒང་ལ་སློབ་ཁྲིད་བྱུང་ནས་ཨ་ནི་ཁྱེད་རྣམ་པ་དང་གྲོས་བསྡུར་ལྷུག་པོ་བྱུང་རེད། ཨ་ནི་སྤྱིར་བཏང་ང་ཚོ་མིའི་གཟུགས་པོའི་ནང་ལ་མ་ལག་ད་རྒྱ་ཆེ་10། ང་ཚོ་མ་ལག་10་སྒང་ལ་བརྩི་དགོས་རེད་བ། དེ་གས་ཡིན་ན་ད་ང་ཚོ་འདི་ན་ཡོད་པ་ནང་བཞིན་རུས་སྒྲོམ་མ་ལག་གཅིག་བྱས། སི་ཀེ་ལེ་ཊོན་ར། ཨ་ནི་ཤ་སྒྲོམ་མ་ལག Muscular system། ཨ་ནི་ཁྲག་འཁོར་མ་ལག་ལབ་ནའི་འགྲིག་གི་རེད། འཁོར་སྐྱོད་མ་ལག་ནའི་འགྲིག་གི་རེད། Circulatory system། དེ་ནས་འབྱིན་རྔུབ་མ་ལག Breathing system། ནང་གཤེར་མ་ལག Endocrine system། ཆུ་སེར་མ་ལག་ར། Lymphatic system། དེ་ནས་དབང་རྩའི་མ་ལག Neuro system བྱས། འཇུ་བྱེད་མ་ལག་ད་ལྟ་ digestive system། དེ་ནས་གཅིན་དོར་མ་ལག་ར། Excretory། དེ་ནས་སྐྱེ་འཕེལ་མ་ལག་ར། Reproduction systems། ད་དེ་གས་མ་ལག་ཁྱབ་ཆེ་10་ནང་ལོགས་ལ་ཨ་ནི་ང་ཚོ་གིས་ད་མ་ལག་རིམ་པ་རིམ་པ་བྱས་ནས་ད་ད་ལྟ་སློབ་ཁྲིད་འགྲོ་ཡས་ཀྱི་རིམ་པ་དེ་འགྲོ་བསྡད་ཡོད་རེད། ཨ་ནི་དེ་སྔོན་འཛིན་གྲྭ་ལེ་ཚན་གཉིས་ནང་ལོགས་ལ་ཨ་ནི་པད་མ་སྒྲོལ་དཀར་གྱིས་ཨ་ནི་རུས་སྒྲོམ་མ་ལག་དང་ཨ་ནི་ཁྲག་འཁོར་མ་ལག་ཡང་མིན་ན་འཁོར་སྐྱོད་མ་ལག་འགྲོ་ཚར་རེད། ད་དེ་རིང་ངེད་ཀྱི་བརྗོད་གཞི་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་མིའི་གཟུགས་པོའི་གི་ནང་ལོགས་ལ་འཇུ་བྱེད་མ་ལག་ཐོག་ལ་ཡིན། ཨ་ནི་ digestive system རེད་བ། ད་འཇུ་བྱེད་མ་ལག་དེ་ཨ་ནི་ད་མ་ལག་གཞན་པ་དང་མ་འདྲ་བ་ད་འཇུ་བྱེད་མ་ལག་ནང་ལ་ཨ་ནི་དབང་པོ་མང་པོ་ཅིག་གི་བྱེད་ལས་རྣམ་རྟོག་ཚུད་བསྡད་ཡོད་རེད། བྱས་ཙང་དེ་འཇུ་བྱེད་མ་ལག་དེ་ཏིས་ཅིག་རྙོག་འཛིང་ཆེ་ཡ་དང་ཏིས་རྙོག་འཛིང་ཆེ་ཡ་ར་ཅིག་ཡོད་རེད་དེ། ཡིན་ནའི་དེ་ན་ཞིབ་ཕྲ་མ་ང་ཚོ་དེ་འཇུ་བྱེད་མ་ལག་གི་འགྲོ་སྟངས་དེ་ག་ང་ཚོ་མར་གཟིགས་པ་ཡིན་ན་ཡང་གོ་བདེ་པོ་དང་སྟབས་བདེ་པོ་རེད། བྱས་ཙང་ཁྱེད་རྣམ་པ་གིས་འཇུ་བྱེད་མ་ལག་འགྲོ་སྟངས་དེ་ག་མཁྱེན་པ་ཡིན་ན་ཉི་མ་ཉི་མ་ཁ་ལག་ཟ་དུས་ཙམ་པ་ཨོ་དེ་ངས་ཁ་ལག་འདི་ནས་ཟ་ནས་འདི་ནས་མར་བཏང་འདི་ནས་དེར་སླེབས་ཀྱི་འདུག་ཨོ་ད་འདི་འདྲའི་རིམ་པ་འདི་འདྲའི་ཅིག་སྒང་ལ་འདི་འདྲ་ཞིག་བྱེད་ཀྱི་ཡོད་བསམ་ཡ་ཅིག་ཡོད་རེད་བ། ང་ཚོ་ཚན་རིག་གི་ལྟ་ཕྱོགས་ཐོག་ནས་འདི་ནས་མར་གྲོད་ཁོག་ནང་སླེབས། འདི་ནས་མར་ཕོ་བ་ནང་བརྒྱུད་ནས་ཨ་ནི་རྒྱུ་ཆེན་རྒྱུ་དཀར་ནང་རྒྱུ་དཀར་རྒྱུ་ནག་འདི་ནས་མར་འགྲོ་ནས་འདི་འགྲོ་གི་ཡོད་བསམ་ཡ། ཁྱེད་རྣམ་པ་གིས་འཇུ་བྱེད་མ་ལག་འགྲོ་སྟངས་འདི་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ཁ་ལག་ཟ་དུས་ཟ་གི་ཟ་གི་ལས་འདི་གི་ཚང་མ་ཨ་ནི་བསམ་བློ་འཁོར་ཡ་དང་རེད་བ། འོ་དེ་འདྲ་ཅིག་ཡོང་ཡ་གི་རེ་བ་ཡོད། ཨ་ནི་ད་ཐོག་མར་འཇུ་བྱེད་མ་ལག་ལབ་འདི། ང་ཚོ་མ་ལག་ནང་ནས་མ་ལག་10་ནང་ནས་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། འཇུ་བྱེད་མ་ལག་འདི་ང་ཚོ་ཉི་མ་ཉིན་ཞག་ཕྲུགས་གཅིག་ནང་ལ་ཨ་ནི་ཉི་མ་རྟག་པར་ང་ཚོ་ཞོགས་ཀས་ཉིན་གུང་དགོང་དག་བར་དུ་བར་དུ་བར་དུ་དེ་བ་ལ་གང་ལྟར་འཇུ་བྱེད་མ་ལག་འདི་ག་དུས་ཡིན་ནའི་ང་ཚོ་བེད་སྤྱོད་བཏང་ཐུབ་པ་དང་ཨ་ནི་གཟུགས་པོའི་ནང་ལ་བྱེད་ལས་དེ་འགྲོ་བསྡད་ཡོད་རེད། འཇུ་བྱེད་མ་ལག་ནང་ལ་ད་འཇུ་བྱེད་མ་ལག་ནང་ལོགས་ལ་པྲོ་སེས་ལབ་དུས་བྱེད་ལས་གལ་ཆེ་ཤོས་ད་རིམ་པ་འདི་གས་འགྲོ་གི་ཡོད་རེད། རིམ་པ་ལྔ་ལྔ་སྒང་ལ་འཇུ་བྱེད་མ་ལག་ད་ ingestion, digestion, absorption, assimilation and egestion ར། འཇུ་བྱེད་མ་ལག་ནང་ལ་བརྒྱུད་རིམ་ནང་ལ་དེ་གས་ཀྱི་བྱེད་ལས་དེ་གས་ཚུད་འགྲོ་གི་ཡོད་རེད། ད་དང་པོ་སྔོན་ལ་ ingestion ནི་ཟས་བསྡུ་ལེན་བྱེད་སྟངས་ར། གཉིས་པ་དེ་ལ་ digestion ནི་ཟས་འཇུ་བ་བྱེད། ད་འདི་ནང་ལ་མང་པོ་ཅིག་ཡོད་ར། དེ་ནས་ཟས་སིམ་པར་བྱེད་སྟངས་ག་འདྲས་སིམ་གྱི་ཡོད་མེད། དེ་ནས་ཟས་དེ་སིམ་སྐྱོ་དེ་མདངས་འགྱུར་ག་འདྲས་བྱེད་ཀྱི་ཡོད་མེད། དེ་ནས་ཨ་ནི་ཟས་མདངས་འགྱུར་ཚར་ནས་ཨ་ནི་མི་དགོས་ཡ་སྙིགས་དོར་དེ་གས་ཚང་མ་ཨ་ནི་ཕྱི་ལ་ག་འདྲས་དོར་གྱི་ཡོད་མེད། དེའི་བརྒྱུད་རིམ་དེ་གས་ཚང་མ་ལོ་ང་ཚོ་འཇུ་བྱེད་མ་ལག་ནང་ལོགས་ལ་ཨ་ནི་བརྒྱུད་རིམ་དེ་གས་འགྲོ་གི་ཡོད་རེད། ཨ་ནི་ད་འཇུ་བྱེད་མ་ལག་དེ་ཁ་ནས་བྱས་ང་ཚོ་འདི་ནས་མར་ཁ་ནས་བྱས་འགོ་བཙུགས་ནས་ཨ་ནི་དེའི་བརྒྱུད་རིམ་འདི་ནས་མར་ནང་ལོགས་ལ་ནང་ས་གི་བརྒྱུད་རིམ་དབང་པོ་མང་པོ་ཅིག་གི་འབྲེལ་བ་དང་དབང་པོ་མང་པོ་ཅིག་གི་ཨ་ནི་གི་ལེན་དང་རྨེན་བུ་དང་སྨན་རྫས་མང་པོ་ཅིག་འདི་ནང་ལ་མཉམ་ཞུགས་བྱས་ནས་མཐའ་མ་དེ་ལ་ང་ཚོ་མར་བཤང་སྒོ་བརྒྱུད་ནས་མར་ཨ་ནི་ཕྱི་དོར་བྱས་དེ་གས་ཚང་མ་འདི་བར་དུ་ཨ་ནི་འཇུ་བྱེད་མ་ལག་གི་ནང་ལོགས་ལ་ཨ་ནི་ཚང་དགོས་ཡ་གི་གནས་སྟངས་ཤ་སྟག་ཆགས་བསྡད་ཡོད་རེད། བྱས་ཙང་ད་འཇུ་བྱེད་མ་ལག་ནས་དང་ཤོས་ང་ཚོ་ཁ་ནས་འགོ་བཙུགས་པ་བྱས། ད་དེ་རིང་འདི་རེད་བ། ད་འཇུ་བྱེད་མ་ལག་ནས་དང་ཤོས་ང་ཚོ་ཁ་ནས་འགོ་བཙུགས་ནས་དེ་ནས་མིད་པ་བྱས། དེ་ནས་མིད་པ་ནས་མར་ཕྱིན་ནས་དེ་ནས་ཕོ་བ་བྱས་ར། སི་ཊ་མག་ཕོ་བ་ནས་མར་ཕྱིན་ནས་རྒྱུ་ནག་ནང་ལ་ཕྱིན། Small intestine། རྒྱུ་ནག་ནང་ལ་ཕྱིན་ནས་ཟས་དེ་གས་ཚང་མ་ཡར་མར་དྭངས་སིངས་བྱེད་དགོས་ཡ་དང་ཨེ་སི་མི་ལེ་ཊི་དང་ཨེབ་སོར་པ་ཤན་སིམ་དགོས་ཡ་དེ་གས་ཚང་མ་བྱས་ནས་བརྒྱུད་རིམ་ཕྱིན་ནས་དེ་ནས་ཨ་ནི་ large intestine ར་རྒྱུ་དཀར་ནང་ལ་ཕྱིན། རྒྱུ་དཀར་ནང་ལོགས་ནས་བསྐྱར་དུ་ཨ་ནི་ཟས་ཀྱི་བསྡུ་ལེན་བྱེད་དགོས་ཡ་དང་དེ་གས་ཚང་མ་ཚར་ནས་ཨ་ནི་མཐའ་མ་དེ་མི་དགོས་ཡ་དེ་གས་ཚང་མ་དང་ཨ་ནི་འཇུ་མ་ཐུབ་ཡ་དང་ཨ་ནི་དེ་གས་ཚང་མ་ལོ་ཨ་ནི་ང་ཚོ་མར་བཤང་སྒོ་བརྒྱུད་ནས་མར་སྙིགས་དོར་བྱེད་དགོས་རེད་ཟེར་བ། ད་ད་ལྟ་ང་ཚོ་འདི་ནང་ལ་སི་ལའིཌ་ནང་ཡོད་པ་ནང་གཟིགས་པ་ཡིན་ན་ད་ང་ཚོ་འཇུ་བྱེད་མ་ལག་གི་གང་ཟག་ཅིག་མི་སྒེར་ལ་ང་ཚོ་ཡོད་འདི་ནང་ལ་པར་རིས་ནང་བཏོན་ཡོད། ད་དང་པོ་ཁ་ནས་འགོ་བཙུགས་འདུག་ཨ། ཁ་ནས་འགོ་བཙུགས། དེ་ནས་མིད་པ་བྱས། ཨོ་སོ་ཕེ་ག་སི་བྱས། དེ་ནས་མར་སི་ཊ་མག་ནང་སླེབས་བྱས། དེ་ནས་ཨ་ནི་ཌུ་ཨོ་ཌི་ནམ་ད་དེ་ནས་མར་བརྒྱུད་རིམ་ཚང་མ་ད་ལྟ་རིམ་པ་རིམ་པ་བྱས་ནས་ང་ཚོ་མར་དེ་ནས་མར་འགྲོ་དུས་འགྲོ་གི་རེད་བ། ད་འཇུ་བྱེད་མ་ལག་ལ་ནི་ digestive system ལབ་དེ་ནང་ལ་ག་རེ་ག་རེ་ཚང་དགོས་རེད་ལབ་ན་ལམ་སང་སེམས་ནང་འཁོར་ཡ་ཅིག་ཡོད་རེད་བ། དང་པོ་ཁ་ནས་མར་ཟས་དེ་འགྲོ་གི་རེད་བྱས། དེ་ནས་དེ་མིད་པ་བྱས། དེ་ནས་ཕོ་བ་བྱས། དེ་ནས་རྒྱུ་དཀར་རྒྱུ་ནག་རེད་བ། དེ་ནས་མར་བཤང་སྒོ་བརྒྱུད་ནས་མར་འགྲོ་ཡ། ད་དེའི་བར་ལ་ང་ཚོ་གི་མཆིན་པ་ཚུད་དེ་ཡོད་རེད། ཨ་ནི་མཆིན་པ་དང་མཁལ་མ་དང་། ད་མཁལ་མ་ཚུད་མ་རེད། མཆིན་པ་དང་ང་ཚོ་འདི་ནང་ལ་ཨ་ནི་གཤེར་སྨན་གྱི་རྫས་འདྲ་མ་འདྲ། ད་ང་ཚོ་འདི་གའི་ཚང་མ་ལ་མཉམ་བསྲེས་འགྲོ་གི་ཡོད་རེད་བ། བྱས་ཙང་འདི་གའི་ཚང་མ་རོབ་ཅིག་སེམས་པའི་ནང་ལ་འཆར་ཐུབ་ཡ་ཅིག་ཡོད་ན། འཇུ་བྱེད་མ་ལག་ལབ་དང་ལམ་སང་སེམས་ནང་ལ་འདི་འཆར་ཡ་ཅིག་ཡོད་རེད་བ། འོ་དེ་འདི་ཆགས་ཐུབ་པ་ཞིག་ནི་གལ་ཆེན་པོ་རེད། ད་ང་ཚོ་དངོས་སུ་མར་འཇུ་བྱེད་མ་ལག་འགྲོ་བ་ཡིན་ན་རེད་བ། ཨ་ནི་འཇུ་བྱེད་མ་ལག་འདི་ད་མིའི་ལུས་པོའི་ནང་ལ་ཨ་ནི་མིའི་ལུས་པོའི་སུ་ཟས་ཡི་རྒྱུ་ལམ་ནང་ལ་ཁ་ནས་བཤང་སྒོ་བར་དུ་ངས་ད་གིན་ལབ་པ་ནང་བཞིན་རེད་བ། སྦུ་གུ་རིང་པོ་ཅིག་བརྒྱུད་ནས་ཨ་ནི་འཇུ་བྱེད་མ་ལག་གི་ནང་འགྲོ་གི་རེད་ཟེར་བ། ཟས་ཀྱི་རྒྱུ་ལམ་འདི་གཡས་དང་གཡོན་ཚང་མ་ལོ་ལ་ཨ་ནི་འཇུ་བྱེད་མ་ལག་གི་དབང་པོ་མང་པོ་ཅིག་མཉམ་འབྲེལ་བྱས་པ་དང་། འདི་དག་གི་བྱེད་ལས་དམིགས་བསལ་སོ་སོ་རེད། བྱེད་ལས་དམིགས་བསལ་ཤ་སྟག་རེད་ཟེར་བ། མི་གི་བྱས་ཙང་གཟུགས་པོའི་ནང་ལ་འདི་གས་ཚོ་མ་ཟས་འདི་གས་བྱེད་ལས་འགྲོ་དུས་ཙམ་པ་བྱེད་ལས་དབང་པོ་སོ་སོ་སོ་གི་ཨ་ནི་འདི་ནང་ལ་སྨན་རྫས་དང་ཨ་ནི་སྨན་པོ་འདི་གས་ཚང་མ་སྐུལ་རྫས་བེད་སྤྱོད་བཏང་ནས་ཨ་ནི་འཇུ་བྱེད་མ་ལག་ནང་དུ་མཉམ་ཞུགས་བྱས་ནས་ཨ་ནི་ཟས་འཇུ་བ་བྱེད་དགོས་རེད་ཟེར་བ། ད་བྱས་ཙང་ཐོག་མ་དེ་ང་ཚོ་འཇུ་བྱེད་མ་ལག་ནང་ལ་ད་འདི་འདྲ་བོ་ཡིན་ན། ད་ང་ཚོ་འཇུ་བྱེད་མ་ལག་ནང་ལ་འགྲོ་སྟངས་འདི་འདྲ་བོ་ཡིན་ན། ད་ཁ་ནས་ང་ཚོ་ཟས་འགྲོ་གི་རེད་བ། ད་ཟས་མར་ཕྱིན་འདི་མིད་པ་བརྒྱུད་ནས་ཕྱིན་པ་བྱས། མིད་པ་བརྒྱུད་ནས་མར་ཕྱིན་ང་ཚོ་འདི་ནང་ལ་ཕོ་བ་འདི་སླེབས་རེད་བ། ཕོ་བ་འདི་འདི་ནས་བྱས་ཕོ་བ་ནང་ནས་ཟས་ཀྱི་ཡར་མར་ག་རེ་བྱེད་དགོས་ཡ་ཚང་མ་དེ་སྐོར་སིམ་ཡ་དང་ག་འདི་བྱེད་དགོས་ཡ་ཚང་མ་བྱས་ནས་འདི་ནས་རྒྱུ་ནག་ནང་ཕྱིན། རྒྱུ་ནག་ནས་ནི་ཡར་ཟས་བསྐྱར་དུ་ཡར་རྒྱུ་ནག་ལ་བཏང་། རྒྱུ་ནག་ནས་ཚང་མ་མཐའ་མའི་གི་བསྡུ་ལེན་ཚང་མ་བྱས་ནས་ཨ་ནི་ང་ཚོ་བཤང་སྒོ་བརྒྱུད་ནས་མར་འགྲོ་གི་རེད་བ། བྱས་ཙང་འཇུ་བྱེད་མ་ལག་དང་ཤོས་འདི་ང་ཚོ་ཁ་ནང་འགོ་ཚུགས་དགོས་རེད། ད་ཁ་ནང་ལོགས་ལ་ཟེར་བ་འཇུ་བྱེད་མ་ལག་གི་ཨ་ནི་ཟས་འདི་ཁ་ནང་དང་པོ་ལེན་དུས་ཙམ་པ་ཁ་ནང་དཔེ་ཆ་བཞག་ན་ང་ཚོ་ཁ་ནང་ལ་ད་བག་ལེབ་ཅིག་ཟ་བས་ན་ཁ་ནང་ཟ་བ་དང་ཁའི་ནང་ལོགས་ལ་ཨ་ནི་འཇུ་བྱེད་མ་ལག་གི་ཁའི་ནང་ལོགས་ལ་ང་ཚོ་གི་ཨ་ནི་སྨན་རྫས་ཁ་ཤས་ཅིག་ཡོད་རེད། དམིགས་བསལ་ཨེ་མའི་ལེ་སི་ལབ་ཡ་དེ་རེད། ཨེ་མའི་ལེ་སི། ཨེ་མའི་ལེ་སི་བྱས། ཨ་ནི་འདིའི་ནང་ལོགས་ལ་ཁའི་ནང་ལོགས་ལ་ང་ཚོ་གི་མཆིལ་མ་ད་རང་བཞིན་མཆིལ་མ་དེ་ཀུན་དང་མཆིལ་མའི་སྨན་རྫས་ང་ཚོ་སྨན་པོ་ཁ་ཤས་ཅིག་ཡོད་རེད། Parotid gland, submandibular gland, sublingual gland. ད་parotid gland ལབ་ན་ང་ཚོ་འདི་འདྲ་འགྲོ། ང་ཚོ་ཁའི་ནང་ལོགས་ལ་ང་ཚོ་གི་ད་དེ་གའི་ཚང་མ་སྨན་པོ་རེད། དེའི་སྨན་པོ་བརྒྱུད་ནས་དེ་ནས་འཛག་པའི་ཨ་ནི་སྨན་རྫས་དེ་གའི་ཚང་མ་ལོགས་ང་ཚོ་གི་མཆིལ་མའི་ནང་དོན་ཡོང་དགོས་རེད་བ། དེ་ parotid gland བྱས། འདི་ submandibular gland བྱས། དེ་ sublingual ལབ་ནས་ཡོད། དེ་འདྲ་གི་ད་དེ་གཙོ་བོ་སྨན་གཤེར་འདོན་ས་ཀྱི་དབང་པོ་དེ་ག་ལོར་དེ་གི་ gland གཙོ་བོ་དེ་གས་བྱས་སྨན་པོ་དེ་ནས་ཨ་ནི་སྨན་གཤེར་འདོན་རྒྱུ་སྨན་རྫས་དེ་མཆིལ་མའི་ནང་ལ་ཨ་ནི་ཨེ་མའི་ལེ་སི་དང་དེ་གས་འདོན་རྒྱུ་དེ་ཨ་ནི་ཁའི་ནང་ལ་སོ་བརྒྱབ་དུས་སོ་གི་ཟས་དེ་གས་དེ་རྒྱག་གི་རྒྱག་གི་བྱས་ནས་ཨ་ནི་མཆིལ་མའི་སྨན་རྫས་རྣམས་དུ་མཉམ་འདྲེས་བྱེད་དུས་ཙམ་པ་ཨ་ནི་ཁ་ལག་སྣ་འཛིང་ཡོང་རྒྱུ་ད་ཁ་ལག་ཆེན་པོ་དེ་རྡོག་རྡོག་དེ་ཆུང་མར་བཏང་ནས་ཨ་ནི། ང་ཚོ་སོ་བརྒྱབ་དུས་ཙམ་པ་འདི་ན་ཨེ་མའི་ལེ་སི་དང་རྣམ་རྟོག་བྱས་ནས། ད་ཨེ་མའི་ལེ་སི་གི་མང་ཆེ་གཙོ་བོ་ག་ལབ་ན་ང་ཚོ་ཟས་ནང་ལ་ཀར་བོ་ཧའི་ཌེ་རེཊ་ལབ་ར། ཀར་བོ་ཧའི་ཌེ་རེཊ་དམིགས་བསལ་ནང་ལ་བག་ཕྱེ་དེ་གའི་ཚང་མ་ཨ་ནི་དེ་གའི་ཚང་མ་ཕར་མངར་ཆུ་ནང་ཕར་སིམ་འགྲོ་ཡ་དང་ཕར་དུམ་བུར་གས་འགྲོ་ཡ་དུམ་བུར་བཏང་ཡ་དེ་གའི་ཚང་མ་ཨེ་མའི་ལེ་སི་བྱེད་དགོས་རེད། བྱས་ཙང་ང་ཚོ་ཁའི་ནང་ལོགས་ཁོ་རང་ལ་ང་ཚོ་གི་འཇུ་བྱེད་མ་ལག་ནང་འཇུ་བྱེད་མ་ལག་གི་བརྒྱུད་རིམ་ནང་ལ་ཁའི་ནང་ལོགས་ཁོ་རང་30%ཙམ་ད་ག་རང་གི་འཇུ་བྱེད་ཀྱི་ digestion གི་ process བྱེད་ར། འཇུ་བྱེད་ཀྱི་བརྒྱུད་རིམ་30%ཁ་ཁོ་རང་ནང་འགྲོ་བཞག་ཡོད་རེད། ཁའི་ནང་ལ་ཨེ་མའི་ལེ་སི་དང་དེ་གས་ཀྱི་སོ་དང་དེ་གས་དུམ་བུ་བཏང་ནས་ཨེ་མའི་ལེ་སི་གི་ཀར་བོ་ཧའི་ཌེ་རེཊ་དེ་གས་ཚང་མ་ break down བྱས་མ་ཞིབ་པོར་འཐག་ཡ་དང་དེ་འདྲས་བྱས་ནས་30%ལྷག་ཙམ་ད་ག་རང་འགྲོ་གི་རེད། ད་དེ་ནས་མར་ང་ཚོ་མར་འགྲོ་བས་ན་ཨ་ནི་ཨོལ་ཀོག་བརྒྱུད་འགྲོ་གི་རེད། ཨོལ་ཀོག་བརྒྱུད་ནས་མར་མིད་པ། མིད་པ་ཡང་མིན་ཨེ་སོ་ཕེ་གས་དང་ཡང་མིན་ན་ང་ཚོ་གི་ཨ་ནི་ཟས་ཀྱི་སྦུ་གུ་ལབ་ར། ཟས་ཀྱི་སྦུ་གུ་ལབ་ནས་འགྲིག་གི་རེད། ད་འདིའི་ཨེ་སོ་ཕེ་གས་འདི་བྱེད་ལས་གཙོ་བོ་ག་རེ་ལབ་ཡིན་ན་ཟེར་བ་ཟས། ད་ང་ཚོས་ཁ་ཡི་ཟས་པ་དང་མིད་རྒྱུ་བཏང་དུས་ཙམ་པ་ཨེ་སོ་ཕེ་གས་ཀྱི་སྦུ་གུ་རིང་པོ་འདི་མང་ཆེ་རིང་འདི་ནང་ལ་ང་ཚོ་ནུར་འགུལ་གྱི་ཨ་ནི་མུ་ཝི་མེན་ཊི་ར། པེ་རི་སི་ཊལ་ཊིག་མུ་ཝི་མེན་ཊི་ལབ་དོ། ནུར་འགུལ་ར། ནུར་འགུལ་འགྲོ་གི་རེད་ཟེར་བ། ནུར་འགུལ་འགྲོ་གི་རེད། དེ་ང་ཚོ་གི་སྦུ་གུ་འདི་ནང་ལ་ང་ཚོ་ཟས་མིད་རྒྱུ་བཏང་དུས་ཙམ་པ་ཟས་དེ་མར་ཐིམ་འགྲོ་དུས་ཙམ་པ་ནུར་འགུལ་བྱེད་བཞིན་དེ་ར། སྦུ་གུ་དེ་ནུར་འགུལ་བྱེད་ཀྱི་བྱེད་ཀྱི་ནི་ཟས་མར་ཨ་ནི་མར་ཕོ་བ་ནང་འབུད་རྒྱག་བཏང་དགོས་རེད་ཟེར། ཟས་དེ་ཕོ་བ་ནང་འབུད་རྒྱག་བཏང་ཡ་གི་ང་ཚོ་གི་མིད་པ་འདི་རྒྱས་པ་ལ་ཕར་འགྲོ་བས་ན་ང་ཚོ་འདི་ཁོ་ར་ལ་འདི་ཨི་སོ་ཕེ་གས་ར། མིད་པ་ཟས་ཀྱི་སྦུ་གུ་འདི་ཁོ་ར་ལ་རྦད་ཁོ་ར་ཨ་ནི་ལེ་ཡར་ལབ་ནས་འདྲ། འདི་གི་པགས་པའི་རིམ་པ་ཁག་མ་འདྲ་བ་ལྔ་ཙམ་འདུག་ཟེར་བ། ལྔ་ཙམ་ཡོད་པ་བྱས། འདི་གས་ཚང་མ་གི་ཨ་ནི་པགས་པའི་རིམ་པ་ལྔ་ནང་ལོགས་ནས་ཨ་ནི་པགས་པའི་རིམ་པ་ཕྱི་རིམ་ད་ཕྱིའི་པགས་པའི་རིམ་པ་གཉིས་པ་ཅིག་ཡོད་ར། གཉིས་དང་པོ་གཉིས་མཐའ་མ་དེ་དང་དེའི་མཐའ་མའི་གཉིས་པ་དེ་དེ་གཉིས་གཉིས་ཀྱིས་ནི་ནུར་འགུལ་བྱེད་ཀྱི་ཡར་མར་འགུལ་སྐྱོད་བཏང་གི་བྱེད་ལས་གཙོ་བོ་དེ་འགན་འཁྱེར་ཡོད་པ་བྱས། ཡིན་ནའི་ཡི་དེའི་ནང་ལོགས་ལ་ད་མིད་པའི་ནང་ལོགས་ལ་ད་དེ་ ཨི་སོ་ཕེ་གས་ནང་ལོགས་ལ་ད་ང་ཚོ་དེ་འདྲ་ཡིན་ན་མིད་པའི་དེ་འདྲ་འགྲོ་ཡིན་ན། འདི་ནང་ལ་ད་རིམ་པ་མང་པོ་ཅིག་འདི་ལེ་ཡར་མང་པོ་ཅིག་ང་ཚོ་འདི་ནང་ཚུད་ཡོད་ར། འདི་ནང་ལ་ཡིན་ནའི་འདིའི་ནང་ལོགས་ཀྱི་བུ་གའི་ཁ་ཤོར་ར། འདི་ལུ་མེན་ལ་ང་ཚོ་གི་ལུ་མེན་ལ་འདི། ལུ་མེན་འདི་རྦད་དེ་ཁོ་ར་མཉེན་པོ་ཞུ་དགོས་རེད། ཕི་ལེག་སི་བལ་ར། ག་རེ་ལབ་ན་ང་ཚོ་གི་ཟས་མཚམས་མཚམས་ཉུང་ཉུང་བཏང་དགོས་རེད། མཚམས་མཚམས་ཆེན་པོ་བཏང་དགོས་རེད། མཚམས་མཚམས་ཆེ་ཆུང་འདྲ་མ་འདྲ་སྣ་མང་བཏང་གི་ཡོད་ཙང་ཁོ་ཆེ་ཆུང་དཔག་པའི་ཁོ་ཁ་ཡ་མ་མིད་པ་འདི་ཡ་མ་ཁ་འདི་ཁ་གི་བུ་ག་འདི། བུ་གའི་ཁ་དེ་ཡར་མར་ལྡང་ཐུབ་ཡས་དང་ར། ཟས་ཀྱི་ཆེ་ཆུང་ལ་དཔག་པའི་ཁོ་ཡར་མར་ཁ་ལྡང་ཡས། འོ་དེའི་ཁྱད་ཆོས་ཅིག་ལྡན་དགོས་ཙང་བྱས་ཙང་ལུ་མེན་ལ་དེ་དམིགས་བསལ་མཉེན་པོ་བྱས། ང་ཚོ་གི་ཟས་ཀྱི་བུ་ག་ཁོ་ར་དེ་པེ་རི་སི་ཊལ་ཊིག་མུབ་མེན་ཊི་ར། ནུར་འགུལ་གྱི་རང་བཞིན་ཡིན་ཙང་ཁོ་རང་བཞིན་གྱི་ནུར་འགུལ་བྱས་ནས་ཟས་མར་བསྡད་འགྲོ་གི་རེད། བྱས་ཙང་ང་ཚོ་མར་ཁ་སྦུབ་ལོག་ནས་བསྡད་ནའི་འདྲ། མགོ་རྟིང་ལོག་ནས་བསྡད་ནའི་འདྲ། མར་ཉལ་ནས་བསྡད་ནའི་འདྲ། ཁ་ལག་ག་དུས་ཟས་པ་ནས་ང་ཚོ་མར་མགོ་རྟིང་ལོག་ནས་མར་ཉལ་ནས་ཁ་སྦུབ་ལོག་ནས་མར་ཁ་ལག་ཟས་པ་ནས་ཟས་མར་འདོན་ཐུབ་མ་རེད། ག་ལ་ན་ཁོ་ནུར་འགུལ་རང་བཞིན་ཡིན་ཙང་ཁོ་བཙིར་གྱི་བཙིར་གྱི་མར་བསྡད་འགྲོ་གི་ཡོད་ཙང་ཟས་ཟ་རྒྱུ་དེ་མར་བསྡད་ཡ་མ་གཏོགས་ཡར་རང་བཞིན་ཡར་བསྡད་ལོ་རྒྱག་ཐུབ་ཀྱི་མ་རེད། བྱས་ཙང་འདི་ནུར་འགུལ་རང་བཞིན་ལ་བརྟེན་ནས་ང་ཚོ་ཟས་དེ་མིད་འགྱུར་བཏང་ཐུབ་ཀྱི་རེད་ཟེར་བ། ད་ཟས་དེ་མར་མིད་འགྱུར་བཏང་ནས་ང་ཚོ་གི་མིད་པ་ཨི་སོ་ཕེ་གས་བརྒྱུད་ནས་ད་ཕོ་བ་ནང་སླེབས་དགོས་རེད། ཕོ་བ་ནང་མ་སླེབས་སྔོན་ལ་ད་ང་ཚོ་གི་འདི་ཟས་ཀྱི་སྦུ་གུ་གི་རིམ་པ་ནང་ལ་རིམ་པ་ལེ་ཡར་པགས་པ་ལྔ་གིས་བཏུམས་འདུག་ཨ། པགས་པ་ལྔ་ནང་ནས་ཕྱི་རིམ་གཉིས་པ། པགས་པ་ལྔ་ནང་ནས་པགས་པ་བཞི་པ་ལྔ་པ་འབྱོར་ར། ད་མཐའ་མའི་པགས་པ་གཉིས་དེ་གིས་ང་ཚོ་འགུལ་སྐྱོད་བཏང་ཡག་གི་ནུར་འགུལ་བྱེད་ཀྱི་ཨ་ནི་འགུལ་སྐྱོད་ཀྱི་ཨ་ནི་ཤ་གནད་དེ་ཨ་ནི་ཡར་མར་འགུལ་སྐྱོད་བཏང་ཡག་དེ་འགན་འཁྱེར་རྐང་འཁྱེར་དེ་བྱས། ད་དེ་ནས་ང་ཚོ་ཟས་དེ་མར་ཕོ་བ་ནང་སླེབས་དགོས་རེད་ཟེར་བ། ཟས་དེ་མར་ཕོ་བ་ནང་སླེབས་པ་བྱས། ད་ཟས་དེ་ཕོ་བ་ནང་མ་སླེབས་སྔོན་ལ་ཨ་ནི་ཨ་ལས། ཕོ་བ་ང་ཚོ་ཕོ་བ་ག་ལ་བཀྲ་ཤིས་ད་ཕོ་བ་དེ་ང་ཚོ་འཇུ་བྱེད་མ་ལག་ནང་ལོགས་ལ་ད་གལ་ཆེ་ཤོས་དེ་ཆགས་ཡོད་རེད། ཕོ་བ་ནང་ལ་ར། འཇུ་བྱེད་མ་ལག་ལ་དུས་ཙམ་པ་ང་ཚོ་ཁ་ལག་ཟ་ཡ་ཚང་མ་འཇུ་ཡས་དང་ད་འདི་ནང་ལ་བྱ་རིམ་མང་པོ་ཞིག་འགྲོ་གི་ཡོད་རེད། བྱེད་ལས་མང་པོ་ཞིག་དེ་གའི་ཚང་མ་མང་ཤུགས་ཆེ་དེ་ཕོ་བའི་ནང་ལ། ཡང་མ་ཟས་དེ་མ་ད་ག་འདྲ་ཞིབ་ཞིབ་བཟོ་ཡ་དང་ཟས་ལྷབ་ལྷབ་བཟོ་ཡ་དང་ག་འདྲ་རྫས་སྦྱོར་བརྒྱུད་རིམ་མང་པོ་ཞིག་བརྒྱུད་ནས་ཨ་ནི་ཕོ་བ་ནང་ལ་འགྲོ་གི་རེད་ཟེར་བ། དེ་ཡིན་ནའི་ཕོ་བ་དེ་ང་ཚོ་ད་འཇུ་བྱེད་མ་ལག་གི་ད་གལ་ཆེ་ཤོས་དེ་སྙིང་འདྲ་བོ་དེ་ད་ཆགས་ཡོད་ར་ཕོ་བ་དེ། བྱས་ཙང་ཕོ་བ་དེ་ག་འདྲ་ལབ་ན་ང་ཚོ་གི་དེ་འདྲ་བོ་ཡིན་ན་ད་ང་ཚོ་ཕོ་བ་ཉིད་ཟེར་བ་གསུས་ཁོག་གི་གཡོན་ཐོག་ཏུ་གནས་ཤིང་ཟེར་བ། རྐེད་པའི་དབྱིབས་སུ་མངོན་པའི་འཇུ་བྱེད་དབང་པོ་ཆེ་ཤོས་དེ་ཡིན་ཟེར་བ། གསུས་ཁོག་ལ་ནི་ད་ང་ཚོ་ཁོག་མ་དེ་ར། དེའི་གསུས་ཁོག་ལ་ནི་དཀྱིལ་མ་དེ་ར། དེའི་ཐོ་ར་དེ་ཞིག་གི་མཐོ་བ་བྱས་ཨ་ནི་གཡོན་ཕྱོགས་ལ་ཕར་བྱས་ང་ཚོ་ཕོ་བ་དེ་གནས་དགོས་རེད་ཟེར་བ། ཕོ་བ་དེ་ལ་ཟེར་ང་ཚོ་ཆ་ཤས་ད་ཕོ་བ་དེ་འདྲ་འགྲོ་ཡིན་ན། དེ་ནས་ཨི་སོ་ཕེ་གས་ལི་ར། ད་ང་ཚོ་ཕོ་བ་འདི་རོ། ཕོ་བ་དེ་འདྲ་ཡིན་ན་ཟེར་བ། ཕོ་བ་དེ་ཟེར་ང་ཚོ་དུམ་བུ་མ་འདྲ་ཆ་ཤས་ལྔ་གི་དུམ་བུ་བརྒྱབ་ཡོད་རེད་ཕོ་བ་དེ། ད་ཕོ་བ་དེ་དང་པོའི་སྔོན་ལ་ཆ་ཤས་ང་ཚོ་སི་ལའིཌ་ནང་ཡོད་པ་ནང་བཞིན་ཕན་ཌས་ལབ་འདུག་ཕན་ཌས་ལབ་ན་ད་ང་ཚོ་འདི་མིད་པ། ང་ཚོ་དེ་ནས་མིད་པ་བརྒྱུད་ནས་མར་ཨ་འདི་སླེབས་དུས་ཙམ་པ་ཟེར་བ། ད་དེ་ནས་ཕོ་བ་དེ་སླེབས་ཀྱི་རེད་བ། ཕོ་བ་ཨ་འདི་སླེབས་དུས་ཙམ་པ། ཕོ་བ་དེ་ད་ཆ་ཤས་ལྔ་ལ་ད། དེ་འདྲའི་ཆ་ཤས་གཅིག་བྱས་ཕན་ཌས་ལབ་འདི། དེ་རུ་ཕན་ཌས་ཡིན་ན། ང་ཚོ་འདིའི་འོག་ལ་མ་སི་ཀུ་ལར་འདི་རུ་ཀར་ཌི་ཡ་ལབ་ནི། ཀར་ཌི་ཡ་བྱས། དེ་ནས་ད་འདིའི་ཕྱོགས་གང་ཆ་འདི་གང་ཆ་ལབ་ན། ད་གཙོ་བོ་གི་ཕོ་བའི་གི་གཟུགས་བོ་ཌི་འདི་ཆགས་འགྲོ་གི་རེད་བ། དེ་ནས་ཕོ་བ་ནས་མར་འདི་འགྲོ་ས་གི་མཚམས་དེ་ལ་ང་ཚོ་གི་འདི། ད་འདི་ནང་ལ་འདི་ཡོད། འདམ་རྩ་ཅིག་ཕོ་བའི་འདམ་རྩ་ལ་ནི་པའི་ལོ་རིག་སི་ཕིན་ཊར་ལབ་འགྲོ་མང་པོ་འགྲོ་གི་རེད་བ། བྱས་ཙང་ད་འདི་ནང་སྔོན་ལ་ཨེན་ཊི་རམ་ལབ་འགྲོ་ད་གང་ལྟར། དེ་རྒྱས་པ་འབྲི་མ་དགོས་བྱས་དེ་འདྲ་པར་ནང་གཟིགས་ན་ཡོད་ར། ཕ་གི་ནང་ང་ཚོ་ཕ་གི་སི་ལའིཌ་ནང་གཟིགས་པ་ན་འགྲིག་གི་རེད་བ། ད་ཕན་ཌས་བྱས། དེ་ནས་ཀར་ཌི་ཡ་བྱས། དེ་ནས་བོ་ཌི་གཙོ་བོ་དེ་བྱས། དེ་ནས་ཨེན་ཊི་རམ། ཨེན་ཊི་རམ་ནང་ལ་ད་ང་ཚོ་ཕོ་བ་གི་འདམ་རྩ་བྱས་སྟངས་འཛིན་བྱས་དང་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་དེ་ཆ་ཤས་དེ། དེ་ནས་སྒེར་གྱི་པ་ལ་ད་དེ་ཁོ་ཕོ་བའི་ནང་ལ་མར་གློད་མར་བྱས། དེ་ནས་ཌུ་ཨོ་ཌི་ནམ། ཌུ་ཨོ་ཌི་ནམ་ལ་དེ་ཟངས་ཚ་འདྲ་བོ་ལབ་འདུག་ང་ཚོ་བོད་སྐད་ནང་ལ་ཟངས་ཚ་དེ་ད་ཕོ་བ་གི་ཆ་ཤས་ཆགས་ཀྱི་ཡོད་རེད། ང་ཚོ་ཡང་སི་མོལ་ཨིན་ཊེ་སི་ཊིན་རྒྱུ་ནག་གི་ཆ་ཤས་རྣམ་རྟོག་ཆགས་འགྲོ་གི་འདུག་ཨ་ནི་ད་ཕོ་བ་ལ་ཆ་ཤས་དེ་གི་ཡོད་པ་བྱས་དྲུག་ཟེར་བ། ཕོ་བ་ཁོ་རའི་ནང་ལོགས་ཕོ་བ་ཁོ་རའི་གི་ཤ་གནད་དེ། ད་ཕོ་བ་ཁོ་ར་འདི་ཡིན་ན་ཕོ་བ་ཁོ་ར་གི་ཤ་གནད་འདི་ཁོ་ར་ལ་དབྱེ་བ་མང་པོ་ཞིག་རེད། གཏིང་གཏིང་ལ་ལོང་གི་ཊུ་ཌི་ནལ་མ་སལ་དེ་མ་སལ་ག་ལ་ཤ་གནད་ཚང་མ་ལ་འདི་འཕྲེད་ལ་ཡོད་རྒྱུ་བྱས། དཀྱིལ་མ་དཀྱིལ་མ་ལ་ཨ་ནི་ཤ་གནད་འདི་གའི་ཚང་མ་ཨ་ནི་གཞུང་ལ་ཡོད་རྒྱུ་བྱས། འདིའི་སྒང་ལ་ གང་གང་ལ་ཤ་གནད་དེ་གི་ཚང་མ་ཏིས་ག་ལ་ནི་འགུལ་སྐྱོད་འགུལ་སྐྱོད་ཡར་མར་ལྷོད་པོ་བཏང་ཡ་ཡོང་རྒྱུ་ག་ལ་ནི་ཕོ་བ་ཡར་མར་ནུར་འགུལ་བྱེད། ཕོ་བའི་ནང་ལོགས་ལ་ཡར་མར་ཡང་ང་ཚོ་ནི་ཕོ་བའི་ནང་ལོགས་ལ་ཡར་མར་དེ་ཕོ་བའི་གི་དེ་སྨན་རྫས་དང་དེ་གའི་དང་ཟས་དང་དེ་གའི་ཡར་མར་ནི་ནུར་འགུལ་བྱེད་ཀྱི་ཡང་འགུལ་སྐྱོད་ནུར་འགུལ་བྱེད་ནི་རིམ་པ་མང་པོ་ཞིག་འགྲོ་གི་ཡོད་ར། དེ་བྱས་ཙང་ཕོ་བའི་ནང་ལ་ཡར་མར་ཏིས་འགུལ་སྐྱོད་བཏང་ཡ་དང་འགུལ་ཤང་བྱེད་ཡ་ག་ཅིག་དེ་དེ་ནང་ལ་ཤ་གནད་དམིགས་བསལ་ཡིན་དེ་ཁྱད་པར་ཅན་ཡིན་དེ་ཡོད་པ་བྱས། ད་ཕོ་བའི་ནང་ལ་ང་ཚོ་ཟས་དེ་མ་ལེན་སྔོན་ལ་ཕོ་བའི་ནང་ལོགས་ལ་ད་ཕོ་བའི་གི་དེ་འདི་ལབ་ར། ད་ཕོ་བའི་ནང་ལོགས་ལ་ནང་ཤུན་འདི་གའི་ནང་ལོགས་ལ་ད་ཨི་ཁུང་མང་པོ་ཅིག་ཡོད་རེད་ཟེར་ར། ཁོག་མིག་མང་པོ་ཅིག་ཡོད་རེད། འདི་གའི་ནི་རང་བཞིན་གྱིས་ང་ཚོ་ནམ་རྒྱུན་ང་ཚོ་ཁ་ལག་མཐོང་པ་དང་ར་བ་ཟས་མཐོང་པ་དང་ང་ཚོ་རང་བཞིན་སེམས་ནང་ལ་ཟས་ང་ཚོ་ཁ་ལག་ཟས་འདི་མཐོང་ཟས་དྲི་མ་ཚོར་བ་དང་རང་བཞིན་ཁ་ནང་མཆིལ་མ་སླེབས་དང་རང་བཞིན་ཅིག་ཏོ། འོ་དེ་ཟས་མཐོང་པ་དང་ཟས་མིག་གིས་མཐོང་པ་དང་ཟས་སྣ་ཁུང་གིས་དྲི་ཚོར་བ་དང་རང་བཞིན་གྱིས་ཕོ་བའི་ནང་ལོགས་ཀྱི་ནང་ལོགས་ལ་ནང་ཤུན་ནང་ལོགས་ལ་ཁུག་མ་ཨི་ཁུང་མིག་ཁུང་མང་པོ་ཅིག་ཡོད་ར། དེ་ནས་རང་བཞིན་གྱིས་ཨ་ནི་སྨན་རྫས་ནི་མང་པོ་ཞིག་འདོན་ཡོང་གི་རེད། སྨན་རྫས་དེ་གའི་ཚང་མ་ལོག་ག་ལ་ན་ད་ང་ཚོ་སྐྱུར་གྱི་རང་བཞིན་ར། ཕོ་བའི་ཡང་ཚའི་སྐྱུར་ལ་དོ་དེ་འདྲས་མང་པོ་ཞིག་སྟོན་གྱི་ཡོད་ར། ད་རང་བཞིན་གྱིས་སྟོན་གྱི་ཡོད་རེད། བྱས་ཙང་ཉི་མ་གཅིག་ཁོ་རའི་ནང་ལ་ཕོ་བའི་ནང་ལོགས་ལ་ཨ་ནི་སྐྱུར་དེ་གའི་ལི་ཊར་1་ནས་2་ཨེ་འདྲས་ཀྱི་ཁོ་ཕོ་བའི་ནང་ལ་ད་ཡང་ཚའི་སྐྱུར་ད་སྐྱུར་གྱི་རང་རྫས་དེ་གའི་ཨེ་འདྲས་འདོན་དེ་ག་གི་ཁོ་མར་འདོན་ཐུབ་ཀྱི་ཡོད་ར། འདོན་ཨེ་འདིའི་སྐྱུར་དེ་སྐྱུར་རྫས་དེ་གའི་ཚང་མ་ཨ་ནི་ང་ཚོ་ཟས་དེ་གའི་ཚང་མ་ཨ་ནི་ཡར་མར་འཇུ་ཡས་དང་འཐག་ཡས་དང་ད་ཞིབ་ཞིབ་བྱུང་ཡས་དང་དེ་འདྲས་ད་དེ་གའི་རིམ་བཞིན་དེ་ནི་མར་འགྲོ་གི་ཡོད་ཙང་། ད་བྱས་ཙང་ཕོ་བའི་ནང་ལོགས་ལ་ཨ་ནི་ཤུན་པ་ནང་ལོགས་ཀྱི་ནང་ཤུན་དེ་གའི་གི་ནང་ལོགས་ལ་ཨི་ཁུང་མང་པོ་ཅིག་ཡོད། ཨི་ཁུང་དེ་གའི་ནང་ནས་ཨ་ནི་ང་ཚོ་གི་ནམ་རྒྱུན་ཟས་མཐོང་བ་དང་ཟས་དྲི་ཚོར་བ་དང་དེ་འདྲས་དུས་རང་བཞིན་གྱིས་ཨ་ནི་སྨན་རྫས་མང་པོ་ཞིག་མར་འདོན་ཡོང་གི་རེད་ཟེར་ར། སྨན་རྫས་དེ་གའི་ཨ་ནི་སྐྱུར་གྱི་རང་བཞིན་བྱས་དེའི་ཕོ་བའི་ནང་ལོགས་ལ་ཟས་འཇུ་ཡས་ཀྱི་ང་ཚོ་སྐྱུར་ཤུགས་ཆེན་པོ་ལས་ད་ཡང་ཚའི་སྐྱུར་དང་དེ་གའི་ཚུད་འགྲོ་གི་རེད་བ། འོ་འདི་བྱས་ད་ཡིན་ནའི་ཕོ་བའི་ནང་ལོགས་ལ་ཨ་ནི་ཡང་གཞན་པ་གཅིག་ང་ཚོ་བེ་སྣབས་པའི་རྣམ་རྟོག་འདོན་ཐུབ་ཀྱི་རེད་ཟེར་བ། ཕོ་བའི་ནང་ལོགས་ལ་བེ་སྣབས་ལ་མིའུ་ཁུ་སི་རྣམ་རྟོག་མིའུ་ཁུ་སི་རྣམ་མང་པོ་ཞིག་རི་ལིས་ཆགས་འགྲོ་གི་རེད། དེ་ག་ལ་ན་ཕོ་བའི་ནང་ལ་ཨ་ནི་སྐྱུར་ཤུགས་ཆེན་པོ་ཡོད་ཙང་ཡང་མིའུ་ཁུ་སི་དེ་གི་ག་ལ་ན་སྐྱུར་གྱི་ཤུགས་མར་སེང་ཡ་དང་དེ་འདྲས་ལ། དེ་འདྲས་བེ་ལེན་སི་བྱས་དང་འོ་དེ་འདྲས་ལ་ཁྱད་པར་བྱས་ཙང་བེ་སྣབས་ཀྱིས་ཕོ་བའི་ནང་ལ་སྐྱུར་ཤུགས་ཏིས་མར་སེང་ཡ་ཆེད་དུ་ཨ་ནི་སེང་ཡ་དང་ཕོ་བ་སྲུང་སྐྱོབ་བྱས་ཆེད་དུ་ར། དེ་འདྲས་ཆེད་དུ་བེ་སྣབས་མར་དེ་མིའུ་ཁུ་སི་རི་ལིས་བྱེད་དགོས་རེད་ཟེར་བ། ད་ཡིན་ནའི་ང་ཚོ་ཁ་ལག་ཁ་ནས་མར་ཟས་ནི་ཟས་འདི་ནི་མར་ཟས་ཀྱི་སྦུ་གུ་ལབ་ར། དེ་ནི་མར་བཏང་ད་ཕོ་བའི་ནང་སླེབས་ར། ཕོ་བ་ནང་སླེབས་དུས་ཙམ་པ། འདི་ཚང་མ་འདི་ད་ནུར་འགུལ་བྱས་ནི་ར། ཟས་རྡོག་རྡོག་དེ་འདྲ་ཡིན་ན་ཨ་ནི་འདི་བཙིར་གྱི་བཙིར་གྱི་མར་འདོན་འགྲོ་གི་ར། ཡིན་ནའི་འདི་དང་འདིའི་བར་ཕོ་བ་དང་ཨ་ནི་ཨི་སོ་ཕེ་ག་སི་ང་ཚོ་ཟས་ཀྱི་སྦུ་གུ་བར་དུ་ལ་བར་མཚམས་ཅིག་ཡོད་རེད་ཟེར་ར། བར་མཚམས་འདི་ག་རེ་བྱེད་དགོས་ལབ་ན་ང་ཚོ་ཕོ་བའི་ནང་ལ་ད་གི་ང་ཚོ་ཕོ་བའི་གི་ནང་ཤུན་ནང་ལོགས་ལ་ཨ་ནི་འདི་ནང་ཤུན་གྱི་ཨ་ནི་སྐྱུར་གྱི་སྨན་རྫས་མང་པོ་ཞིག་མར་འདོན་ཡོང་དུས་ཙམ་པ་ཟེར་ར། དེ་གི་ཚང་མ་སྨན་རྫས་མང་པོ་ཞིག་འདོན་ཡོང་དུས་ཙམ་པ་ཕོ་བ་ཁོ་རའི་ནང་ལོགས་ལ་བེ་སྣབས་དང་བེ་སྣབས་ཀྱི་ད་ལྟ་མིའུ་ཁུ་སི་རི་ལིས་བྱེད་ཡོད་ཙང་འདི་གི་ཨ་ནི་ཕོ་བ་འདི་ཨེ་སིཌ་གི་ཨ་ནི་སྐྱུར་གྱི་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཨ་ནི་མིའུ་ཁུ་སི་གི་ཏག་ཏག་སྲུང་སྐྱོབ་བྱེད་དུ་ཡོད་རེད། ཡིན་ནའི་ཨི་སོ་ཕེ་ག་སི་ར་ང་ཚོ་ཟས་ཀྱི་སྦུ་གུ་ནང་ལོགས་ལ་ར། ཟས་ཀྱི་སྦུ་གུ་ཟས་ཀྱི་རྒྱུ་ལམ་ལ་འགྲིག་གི་རེད། ད་སྦུ་གུ་ལ་ནི་འགྲིག་གི་རེད། ཟས་ཀྱི་དེའི་ནང་ལ་ན། ཟས་ཀྱི་སྦུ་གུ་ནང་ལོགས་ལ་ང་ཚོ་གི་དེ་མེད་ཙང་ར། ང་ཚོ་དེ་བེ་སྣབས་ཡོད་མ་རེད། ཨ་ནི་ཁོ་སྐྱུར་དེ་གའི་ཚང་མ་ལོ་གལ་སྲིད་ཁ་བཏང་མིན་ན་ཡར་སླེབས་སྲིད་ར། བྱས་ཙང་དེ་མེད་དུས་ཙམ་པ་དེ་སྟངས་འཛིན་ཡར་སྐྱུར་དེ་གའི་ཚང་མ་ཡར་ཕྱིར་ལོག་མ་ཡོང་ད་དེ་འདྲའི་སྟངས་འཛིན་བྱེད་ཆེད་དུ་དེ་ལ་དམིགས་བསལ་གྱི་ཨ་ནི་ང་ཚོ་གི་དེ་ག་རེ། ང་ཚོས་དམིགས་བསལ་དེ་ལ་དེ་བྱེད་དགོས་རེད་ཟེར་བ། ཚོད་འཛིན་བྱེད་ཆེད་དུ་དེ་ལ་པའི་ལོ་རིག་སི་ཕིན་ཊར་ལབ་ནི་ཡོད་རེད་བ། སི་ཕིན་ཊར་པའི་ལོ་རིག་དམ་རྩ་ལབ་ནི་དེ་ཡིས་བྱེད་དགོས་རེད་ཟེར་བ། ད་བྱས་ཙང་ང་ཚོ་ཟས་དེ་ནི་མར་མིད་པ་བརྒྱུད་ནས་མར་བཏང་ཡོང་དུས་ཙམ་པ་ཨོལ་ཀོ་ཡོད་རེད་དེ། ཨ་ནི་ཨོལ་ཀོ་ནས་མར་མིད་པ་བརྒྱུད་ནས་མར་བཏང་ཡོང་དུས་ཙམ་པ་དེ་ན་སླེབས་དུས་ཙམ་པ་སྒོ་དེའི་མཚམས་ནས་ཨ་ནི་ཁོ་གི་ཨ་ནི་པའི་ལོ་རིག་སི་ཕིན་ཊར་ལབ་ར། པའི་ལོ་རིག་སི་ཕིན་ཊར་གྱི་ཁ་ཡུད་ཙམ་རིང་ཁ་བཏང་། འདི་ནས་ཟས་དེ་མར་བཏང་། ལམ་སང་ཁ་རྒྱག་དགོས་རེད། བྱས་ཙང་ཟས་མར་བཏང་བ་དང་ལམ་སང་ཁ་བརྒྱབ་ན་འདིའི་ནང་ལོགས་ཀྱི་སྐྱུར་དང་དེ་གའི་ཚང་མ་ཡར་འདིའི་ནང་ལ་མ་སླེབས་ཡ་ཆེད་དུ་རེད་བ། ལམ་སང་ཁ་བརྒྱབ་ནས་དེ་འདྲས་བྱས་ནས་ཁོས་སྟངས་འཛིན་བྱེད་ཀྱི་འདུག་བ། བྱས་ཙང་ཨ་ནི་ད་ལྟ་ང་ཚོ་འདིའི་སི་ལའིཌ་ནང་ཡོད་པ་ནང་བཞིན་རེད། དེ་ཨི་ཁུང་ཆུང་ཆུང་དང་སྦུ་གུ་ནས་ད་ཕོ་བ་སྦུ་གུ་དང་ཕོ་བ་བར་དུ་ཡར་མར་ཟས་ཡར་མར་བླུགས་དུས་ཙམ་པ་ཟས་སྟངས་འཛིན་བྱེད་དང་ཁོས་ཚོད་འཛིན་བྱེད། འདི་ནས་མར་སླེབས་དུས་ཙམ་པ་ཨ་ནི་ཕོ་བ་ནས་ཁ་བཏང་། བྱས་ཙང་ཉིན་རེ་ད་ཉིན་རེ་ཟེར་ཉིན་གཅིག་ནང་ལ་ཕོ་བའི་ནང་ལ་སྐྱུར་གྱི་ལི་ཊར་1་ནས་2་ཙམ་གཙང་ཐོན་བྱེད་དགོས་རེད་ཟེར་བ། བྱས་ཙང་འོན་ཀྱང་མིད་པའི་ནང་ངོས་སུ་ཕོ་བ་ནང་བཞིན་གྱི་སྐྱུར་ཤུགས་ འདི་སེལ་ཡག་གི་འདི་བེ་ན་མེད་ཙང་ཨ་ནི་མིད་པ་དང་ཕོ་བ་བར་མཚམས་སུ་འདམ་རྩ་ཕྱོགས་འདམ་རྩ་ཡོད་རེད། Pyloric sphincter། འདམ་རྩ་དེ་གིས་ཨ་ནི་ཕྱོགས་གཉིས་ཆར་ཐོག་ནས་སྟངས་འཛིན་བྱེད་ར། ཨ་ནི་མི་ཟས་དེ་མིད་པ་ནས་ཕོ་བ་ལ་མར་འདམ་རྩ་བརྒྱུད་ནས་མར་བཏང་ཡ་དང་ལྷོད་ཡ་དང་ག་འདྲ་བྱེད་དགོས་ནས་འདམ་རྩ་གིས་སྟངས་འཛིན་བྱེད་བྱེད། འོ་འདི་བྱས་ནས་ཨ་ནི་ཕོ་བའི་ནང་ལོགས་ལ་ཨ་ནི་སྐྱུར་གྱི་རང་བཞིན་ཤུགས་ཆེན་པོ་ཡོང་ཡ་དང་དེ་གའི་ཚང་མ་ཨ་ནི་ཡར་ཕྱིར་ལོག་མ་ཡོང་ཡ་དང་དེ་འདྲ་གི་ཁོ་ཚོད་འཛིན་དང་སྟངས་འཛིན་བྱེད་ཀྱི་ pyloric sphincter། Pyloric འདམ་རྩ། ད་འདམ་རྩ་འདྲ་བོ། Sphincter ལབ་ན་འདམ་རྩ་འདྲ་བོ་ཅིག་ར། ཁོ་སྐུམ་སྐུམ་ལྷོད་བྱས་དེ་གའི་ཚང་མ་ཁོ་རང་གིས་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་ར། བྱས་ཙང་ད་མིད་པ་དང་ཕོ་བ་བར་དུ་ལ་འགག་རྩ་དེ་འདི་ནས་ཁོ་སྟངས་འཛིན་བྱེད་ཡོད་པ་རེད། དེ་ཧ་གོ་བ་བྱེད་ར། ཕོ་བ་ནང་སྐྱུར་ཤུགས་ཆེན་པོ་ཡོད་ར། ད་ཕོ་བ་ནང་ལ་སྐྱུར་ཤུགས་ཆེན་པོ་ཡོད་ཙང་ད་ཕོ་བ་ནང་ལོགས་ལ་སྨན་རྫས་གཙོ་བོ་ད་ཁ་ཤས་ཅིག་གིས་འདི་བྱེད་ཀྱི་ཡོད་རེད། ཕོ་བའི་ནང་ལ་སྨན་བུ། ད་ཟས་འཇུ་བྱེད་སྨན་བུ་ར། ཡང་ཚད་སྐྱུར་བཅས་ར། ཡང་ཚད་སྐྱུར་ཧའི་ཌྲོ་ཀློ་རིག་ལ་ར། ཡང་ཚད་སྐྱུར། དེ་ནས་ང་ཚོ་ཕོ་བའི་ནང་ལ་ intrinsic factor ལབ་འདུག་རྐྱེན་རང་བཞིན་ཅན་ཡིན་དེ་འདུག་དེ་གའི་ཁྱད་པར་ཡོད་པ་བྱས། དེ་ནས་ང་ཚོ་ནང་ལ་པེབ་སིན་ཡོད་རེད་བ། པེབ་སིན་བྱས། ཕོ་བའི་ནང་ལ། དེ་ནས་ང་ཚོ་ལའི་པེ་སི། ལའི་པེ་སི་ལབ་ར། ད་ཕོ་བ་ནང་ལོགས་ལ་ང་ཚོ་དེ་གས་ཡོད་རེད་ཟེར་བ། སྨན་བུ་དེ་གས་ད་ཨེན་ཛའིམ་དེ་གས་ཕོ་བ་ནང་ཚུད་ཡོད་རེད། ད་དང་པོ་ང་ལ་ཡང་ཚད་སྐྱུར་དེ་ཆ་བཞག་པ་ན་ཕོ་བ་ནང་ལ་ག་རེ་ལབ་ན། ད་ང་ཚོ་ཡང་ཚད་སྐྱུར་དེ་གི་ཟས་ང་ཚོ་ཁ་ལག་ཟ་དུས་ཙམ་པ་ཟས་ནང་ལོགས་ད་ཕྲ་སྲིན་མང་པོ་ཞིག་ང་ཚོ་མཉམ་དུ་ཟས་མཉམ་དུ་ཚུད་འགྲོ་གི་རེད། ཕྱི་ལོགས་མཚམས་མཚམས་ཡག་པོ་མ་བཀྲུས་པ་དང་མཚམས་མཚམས་ཡག་པོ་མ་ཚོས་པ་དང་དེ་འདྲའི་རྒྱུ་རྐྱེན་མང་པོ་བྱས། ཨ་ནི་ཟས་དེ་ཡང་ནམ་དུས་ནམ་དུས་ལོགས་ཀ་ལོགས་ཀ་ལ་དཔག་པའི་ཟས་དེ་ལྟ་དུས་ཙམ་པ་ཟས་མཚམས་མཚམས་སོས་པ་དང་ཡང་མཚམས་མཚམས་སོས་པ་མ་ཡིན་པ་དེ་འདྲ་ཟ་དུས་ཙམ་པ་ང་ཚོ་བེག་ཊི་རི་ཡ་མང་པོ་ཞིག་ཕྲ་སྲིན་མང་པོ་ཞིག་ཟས་མཉམ་དུ་མར་འཛུལ་འགྲོ་གི་རེད། བྱས་ཙང་ཡང་ཚད་སྐྱུར་ཧའི་ཌྲོ་ཀློ་རིག་ཨེ་སིཌ་གིས་ཧའི་ཌྲོ་ཀློ་རིག་གིས་ཨ་ནི་དམིགས་བསལ་ཨ་ནི་ཟས་ནང་ཡོད་རྒྱུ་གི་བེག་ཊི་རི་ཡ་དེ་གའི་རྩ་མེད་བཟོ་ཡ་དེ་གཅིག་བྱས། གཉིས་ནས་ཨ་ནི་ང་ཚོ་གི་ཕོ་བའི་ནང་ལོགས་ལ་ཡོད་རྒྱུ་གི་པེབ་སི་ནོ་ཇེན་ལབ་འདུག་ད་དེ་སྨན་རྫས་གཅིག་རེད་བ། སྐྱུར་འདི་ཕོ་བའི་སྨན་རྫས་གཅིག་རེད། གང་ལྟར་ཨེན་ཛའིམ་གཅིག་པེབ་སི་ནོ་ཇེན་དེ་ཨ་ནི་ཡང་ཚད་སྐྱུར་དེ་ཡང་ཚད་སྐྱུར་གྱི་ཧའི་ཌྲོ་ཀློ་རིག་ཨེ་སིཌ་གིས་པེབ་སིན་ལ་ཕར་བསྒྱུར། པེབ་སིན་དེ་ག་རེ་ཕན་ཐོགས་ལབ་ན་ང་ཚོ་ཕོ་བའི་ནང་ལ་ཡོད་རྒྱུ་གི་ཟས་ནང་ལ་ཕོ་བའི་ནང་ལ་ད་ཟས་འཇུ་ནས་ཕོ་བའི་ནང་ལ་སླེབས་དུས་ཙམ་པ་ཟས་ནང་ཡོད་རྒྱུ་གི་དེ་ཡོད་ར། ད་ང་ཚོ་གི་སྤྲི་རྫས་ནས་མང་པོ་ཡོད་ར། པྲོ་ཊིན་དེ་གི་ཚང་མ་བྷི་རེག་ཌའུན་བྱས་ར། ཕར་ཞིབ་པར་བཟོ་ཡ་དང་དེ་འདྲའི་ཆེད་དུ་པེབ་སིན་གྱིས་ཕན་ཐོགས་ཀྱི་ར། བྱས་ཙང་ཨ་ནི་ཡང་ཚད་སྐྱུར་གྱིས་ཟེར་བ་ང་ཚོ་ཕོ་བའི་ནང་ལ་ཟས་ནང་ཡོད་རྒྱུ་ཕོ་བའི་ནང་ཡོད་རྒྱུ་གི་ང་ཚོ་ཟས་ད་རྙོག་པ་ལབ་ར། ད་ཅའིམ་ཁའིམ་ཁའིམ་ལབ་འདུག་རྙོག་པ་དེ་ནས་མང་པོ་ནང་ཡོད་ཀྱི་བེག་ཊི་རི་ཡ་མང་པོ་ཅིག་མེད་པ་བཟོ་ཡ་དང་། ཨ་ནི་པེབ་སི་ནོ་ཇེན་འདི་པེབ་སིན་ལ་ཕར་བསྒྱུར། པེབ་སིན་འདི་གིས་ང་ཚོ་ཕོ་བའི་ནང་ཡོད་རྒྱུ་ཟས་འདི་ནང་ལ་ཡོད་རྒྱུ་སྤྲི་རྫས་འདི་གི་ཚང་མ་ཕར་ད་པྲོ་ཊིན་འདི་གི་ཨ་མའི་ནོ་ཨེ་སིཌ་ད་ཕར་བྷི་རེག་ཌའུན་བྱས་ཆོག་ར། དུམ་བུར་བཏང་ཡ་ད་དེ་འདྲས་ཕན་ཐོགས་ཀྱི་རེད་པེབ་སིན་གྱིས། ད་ཨིན་ཊྲིན་སིག་ཕེག་ཊར་ལབ་ཤོག་འདི་ང་ཚོ་ཕོ་བའི་ནང་ལ་ཡོད་རྒྱུ་ད་བི་ཊ་མིན་B12ལབ་ཡ་འདི་ཡོད་ར། བི་ཊ་མིན་B12ལབ་ཡ་འདི་ཚང་མ་ཕོ་བའི་ནང་ཡོད་དུས་ཙམ་པ་དེ་གའི་ཨིན་ཊྲིན་སིག་ཕེག་ཊར་དེ་གའི་གི་B12ད་དེ་གའི་ཚུར་བསྡུ་ལེན་བྱས་དང་དེ་འདྲས་ཕན་ཐོགས་འོ་དེ་འདྲས་བྱེད་དགོས་རེད་ཟེར་ར། ཨིན་ཊྲིན་སིག་ཕེག་ཊར་དེ་གའི་ལའི་པེ་སི་འདི་ད་གས་ཕོ་བའི་ལའི་པེ་སི་ད་ལའི་པེ་སི་ནང་ལ་ད་ལྟ་འཇུ་བྱེད་མ་ལག་ཌའི་ཇེ་སི་ཊིབ་སིས་ཊམ་ནང་ལའི་པེ་སི་གི་དབྱེ་བ་གཉིས་སླེབས་ཡོད་ར། གཅིག་ཕོ་བའི་ནང་ལ་ལའི་པེ་སི་སྐད་ཆ་ཞིག་སླེབས་ཡོད་རེད། གཅིག་ང་ཚོ་ཡང་པེན་ཁྲི་ནང་ལ་པེན་ཁྲི་སི་གི་ཡང་ལའི་པེ་སི་ཞིག་སྟོན་དགོས་རེད་ར། གཉིས་ཆ་ག་ལ་ན་ཟས་ནང་ལོགས་ཀྱི་ཨ་ནི་ཚིལ་དེ་ར་ཕེ་ཊི་བྷི་རེག་ཌའུན་བྱས་ར། བྱས་ཙང་ལའི་པེ་སི་གི་ད་དེའི་ལའི་པེ་སི་དེ་ག་ལ་ན་གེ་སི་ཊ੍రిག་ལའི་པེ་སི་ར། གེ་སི་ཊ੍రిག་ལའི་པེ་སི་ར། ཕོ་བའི་སྨན་རྫས་ཀྱི་ལའི་པེ་སི་ར། ལའི་པེ་སི་དེ་ག་རེ་བྱེད་ཀྱི་ཡོད་ལབ་ན་ཟེར་བ། ང་ཚོ་གི་ཕོ་བའི་ནང་ལ་ཡོད་རྒྱུ་གི་ཟས་ནང་ལ་ད་ཚིལ་མང་པོ་ཡོད་ར། ཕེ་ཊི་ཚིལ་མང་པོ་དེ་གི་ནམ་རྒྱུན་ཚིལ་མང་ཆེ་འགྲོ་ང་ཚོ་ཊྲའི་གྷི་ལི་སི་རའིཌ་ལབ་འདུག་ད་ཁོ་གྷི་ལི་སི་རའིཌ་ཆགས་སྟངས་ཡོད་ར། གྷི་ལི་སི་རའིཌ་ཨེ་འདྲ་ཙམ་པ་ཁོ་གི་ཚིལ་གྱི་གྷི་ལི་སི་རའིཌ་ཆགས་དུས་ཙམ་པ་དེའི་ཁོ་ཆགས་ཡ་གི་ཁོ་རྣམ་པ་དེ་ཁོ་ར་ཨ་ནི་ཨེ་འདྲ་གསུམ་གསུམ་སྒང་ལ་ཐེ་ཡོད་ཙང་ཨ་ནི་ཁོ་ཊྲའི་གྷི་ལི་སི་རའིཌ་ལབ་ཡོད་ཟེར་ར། ཊྲའི་ལབ་ན་གསུམ་རེད་བ། བྱས་ཙང་ལའི་པེ་སི་གི་ག་ལ་ན་ཕོ་བའི་ནང་ཡོད་རྒྱུ་གི་ཚིལ་གྱི་དེ་གྷི་ལི་སི་རའིཌ་འདི་ཡོད་རེད་བ། ད་ང་ཚོ་ ཕེ་ཊི་དེ་གས། ཊྲའི་གི་ལི་སི་རའི་ཌི་དེ་གས་ལ་ལའི་པེ་སི་གི་དེ་ལའི་པེ་སི་འགྲོ་ཡིན་ན། དེ་ལའི་པེ་སི་གི་སླེབས་ཡིན་ན་ཊྲའི་གི་ལི་སི་རའི་ཌི་དེ་གས་ཚང་མ་ཌའི་གི་ལི་སི་རའི་ཌི་གཉིས་གཉིས་ལ་ཕར་དུམ་བུ་བཟོ་ཡ་དང་ཌའི་གི་ལི་སི་རའི་ཌི་དང་ཡང་མིན་ཕི་རི་ཕེ་ཊི་ཨེ་སིཌ་ནས་བཟོ་ཡ་ར། ཕི་རི་ཕེ་ཊི་ཨེ་སིཌ་ར་མ་ཐོགས་པ་བྱས། མ་ཐོགས་པ་གི་ཨ་ནི་ཚིལ་སྐྱུར་འདི་ཡོད་ཕེ་ཊི་ཨེ་སིཌ་དེ་འདྲས་བཟོ་ཡ་ལ་ལའི་པེ་སི་གི་བེད་སྤྱོད་གཏོང་དགོས་རེད་ཟེར་ར། ད་དེ་གི་ཚང་མ་ང་ཚོ་ཕོ་བ་ནང་ལ་ད། བྱས་ཙང་ཕོ་བ་ནང་ལ་ད་ང་ཚོ་སྨན་རྫས་གལ་ཆེ་ག་རེ་ལབ་ན་ཧའི་ཌྲོ་ཀློ་རིག་ཨེ་སིཌ་ཡང་ཚིལ་སྐྱུར་ཅིག་བྱས། དེ་ནས་ཨིན་ཊྲིན་སིག་ཕེག་ཊར་བི་ཊ་མིན་B12་དང་དེ་འདྲས་ཡང་མ་ཨ་ནི་བསྡུ་ལེན་དང་ཨ་ནི་ཡང་མ་བྱས་དེ་གི་བྱས། ཨ་ནི་པེབ་སིན། པེབ་སིན་གི་ང་ཚོ་བྱེད་ལས་གཙོ་བོ་དེ་ང་ཚོ་ཕོ་བའི་ནང་ལོགས་ལ་པྲོ་ཊིན་དེ་གི་བྷི་རེག་ཌའུན་བྱས་དང་དེ་གི་བྱས། པྲོ་ཊིན་དེ་གི་ཚང་མ་མར་ཞིབ་པོར་འཐག་དང་དེ་གི་བྱས། ལའི་པེ་སི་གི་ང་ཚོ་ཕོ་བའི་ནང་ལ་ཚིལ་དེ་གི་ཚང་མ་ལོ་ཨ་ནི་ཊྲའི་གི་ལི་སི་རའི་ཌི་དེ་གི་ཚང་མ་ལོ་ཨ་ནི་ཕི་རི་ཕེ་ཊི་ཨེ་སིཌ་ར། ཕི་རི་ཕེ་ཊི་ཨེ་སིཌ་བཟོ་ཡ་དང་ཨ་ནི་ཌའི་གི་ལི་སི་རའི་ཌི་ར་དུམ་བུ་བྱས། ད་གང་ལྟར་ཚིལ་འདི་ཕར་དུམ་བུ་ཞིབ་ཞིབ་སླར་བཏང་ཡ་བྱས་དེ་གས་བྱེད་དགོས་རེད་ཟེར་ར། ད་འདིར་ད་རང་ངས་འདི་མར་ཀློག་པའི་ནང་དུ་ཟས་ཕོ་བའི་ནང་དུ་སླེབས་སྟབས་ཕོ་བའི་ཤ་གནད་ཀྱི་དུམ་བུ་དལ་བུར་འཁུམ་ལྷོད་བྱས་ཤིང་ཕོ་བའི་ནང་ངོས་ཀྱི་ཟགས་པའི་འཇུ་ཁུ་ར། ཌའི་ཇེ་སི་ཊིབ་ཇུ་སི་འདི་གས་ཟས་དང་མཉམ་དུ་བསྲེས་ནས་ཟས་དང་འཇུ་ཁུ་གཉིས་ཞིབ་པོར་བཏགས་པས་ར། ཕོ་བའི་ནང་ལ་འཇུ་མེ་ཌའི་ཇེ་སི་ཊིབ་གི་ལེན་ཌི་ད་ག་རེ་ག་རེ་ཡོད་ལབ་ན་ཧའི་ཌྲོ་ཀློ་རིག་ར། ཡང་ཚིལ་སྐྱུར། དེ་ནས་པེབ་སིན། དེ་ནས་ཨིན་ཊྲིན་སིག་ཕེག་ཊར། དེ་ནས་ལའི་པེ་སི། དེ་གས་ཀྱི་ཨ་ནི་ཕོ་བའི་འདི་གས་བྱེད་ལས་ལ་བརྟེན་ནས་ཕོ་བའི་ནང་ལོགས་ཟས་ཡར་མར་ཨ་ནི་འཇུ་བ་བྱས་དང་ཨ་ནི་གང་ལྟར་ཟས་ཞིབ་པོ་མར་འཐག་ཡ་དང་ལྷབ་ལྷབ་བཟོ་ཡ་དང་ག་རེ་ཡིན་ནའི་ཕོ་བ་ནང་འགྲོ་གི་རེད་ཟེར་བ། བྱས་ཙང་ད་ཡང་ཚིལ་སྐྱུར་གྱིས་ཕོ་བའི་ནང་དུ་ཟས་ཀྱི་རང་བཞིན་དེ་སྐྱུར་ཏེ་ཟས་ཀྱི་རང་བཞིན་སྐྱུར་དུ་བཏང་སྐྱུར་དུ་གྱུར་ཏེ་ཟེར་བ། ཟས་ནང་དུ་ཡོད་པའི་ཉེན་ཚབས་ཅན་གྱི་ཕྲ་སྲིན་ཡིན་ལོ་ར། བེག་ཊི་རི་ཡ། ཉེན་ཚབས་ཅན་གྱི་ཕྲ་སྲིན་དེ་གས་ཚང་མ་རྩ་མེད་བཟོ་དགོས་པ་བྱས། འདི་མཉམ་དུ་པེབ་སིན་གྱི་བྱེད་ནུས་དེ་གཞོགས་འདེགས་བྱེད་དགོས་རེད། པེབ་སིན་བྱེད་ནུས་གཞོགས་འདེགས་བྱས་དེ་ག་རེ་ལབ་ན་ཕོ་བའི་ནང་དངོས་གནས་ང་ཚོ་ཟས་ནང་དེ་གའི་པེབ་སི་ནོ་ཇེན་དེ་ཡང་ཚིལ་ཧའི་ཌྲོ་ཀློ་རིག་ཡང་ཚིལ་སྐྱུར་གྱི་པེབ་སིན་ལ་ཕར་འགྱུར་དགོས། པེབ་སིན་འགྱུར་ནས་པེབ་སིན་དེ་ང་ཚོ་ག་རེ་ལབ་ན་སྤྲི་རྫས་མང་པོ་ཞིག་མར་བྷི་རེག་ཌའུན་ཞིབ་མོར་འཐག་ཡ་དེ་གས་བྱས། པེབ་སིན་ཞེས་པ་དེ་ཨ་ནི་གྷི་རིས་ཀྱི་ཐ་སྙད་དེ་ལེན་རེད་ལབ་འདུག་ག་ལ་དམིགས་བསལ་ད་ཁོ་འཇུ་བ་ལབ་ནས་འགྲིག་གི་འདུག་ཟེར་བ། དེ་ནས་ཨིན་ཊྲིན་སིག་ཕེག་ཊར་ཟེར་བ། རྐྱེན་རང་བཞིན་ཅན་ཟེར་བ། དེ་ནང་ལ་ཨིན་ཊྲིན་སིག་ཕེག་ཊར་དེ་གས་ང་ཚོ་མང་ཆེ་བི་ཊ་མིན་དེ་གས་ཚང་མ་སིམ་པ་བྱས་དང་དེ་འདྲའི་ཕན་ཐོགས་ཀྱི་རེད། ལའི་པེ་སི་གིས་ཕོ་བའི་ནང་ལ་ཡོང་རྒྱུ་གི་ང་ཚོ་ཊྲའི་གི་ལི་སི་རའི་ཌི་དེ་གས་ཚང་མ་ཌའི་གི་ལི་སི་རའི་ཌི་དང་ཕི་རི་ཕེ་ཊི་ཨེ་སིཌ། ཐོགས་མེད་ཚིལ་ལྡན་སྐྱུར་ལབ་ནས་ཡོད། ཕི་རི་ཕེ་ཊི་ཨེ་སིཌ། ད་ཕི་རི་ཕེ་ཊི་ཨེ་སིཌ་མང་ཆེ་རུ་ད་ང་ཚོ་ཞག་རྩི་དེ་གས་བྷི་རེག་ཌའུན་བྱས་ཙང་ཨི་མལ་སི་ཕི་ཀེ་ཤན་ལབ་དང་ནམ་རྒྱུན་ང་ཚོ་དེ་ཞག་རྩི་དེ་གས་མར་སིམ་པ་བྱས་དེ་གས་ལ་འོ་དེ་འདྲའི་བརྒྱུད་རིམ་འགྲོ་གི་རེད་ཟེར་བ་ཕོ་བའི་ནང་ལ། ད་ཕོ་བའི་ནང་བརྒྱུད་རིམ་འགྲོ་ཚུལ་ད་ཕོ་བའི་ནང་ལ། ད་ལྟ་དེ་ཕོ་བའི་ནང་ལ་སྨན་རྫས་དེ་གས་ཚང་མའི་བྱེད་ལས་འགྲོ་གི་རེད། ཡིན་ནའི་ཕོ་བ་ཁོ་རང་གི་རང་བཞིན་སྦྱོར་བ་ཕོ་བ་ཁོ་རང་གི་ཤ་གནད་ལས་གྲུབ་པ་ཡིན་ཙང་ཟེར་བ། ཕོ་བ་ཁོ་རང་མཚམས་མཚམས་ཕོ་བ་འཁུམ་འགྲོ་གི་རེད། མཚམས་མཚམས་ཕོ་བ་ལྷོད་པ་འགྲོ་གི་རེད་ར། མཚམས་མཚམས་ཕོ་བ་ལྷོད་འགྲོ་གི་རེད། ད་ཇི་ལྟར་འདི་ནང་ལ་ཟས་མང་པོ་ཡོད་དུས་ཙམ་པ་ཕོ་བ་གི་ཨ་ནི་འདི་འགུལ་སྐྱོད་བཏང་ནས་འདི་ར། ཕོ་བ་འཁུམ་ལྷོད་འཁུམ་ལྷོད་བྱེད་དུས་ཙམ་པ་དེའི་ནང་ལ་ཡོང་རྒྱུ་ཟས་དེ་ནང་ལོགས་ཀྱི་རྫས་དང་སྨན་རྫས་དང་དེ་གའི་རྣམ་རྟོག་འཐག་ནས་ད་ཟས་རྡོག་རྡོག་དེ་མར་འཐག་འགྲོ་གི་རེད། ཟས་རྡོག་རྡོག་དེ་མར་ལྷབ་ལྷབ་བཟོས། ལྷབ་ལྷབ་ནང་ནས་ལྷབ་ལྷབ་བཟོས། ཨ་ནི་ཁོ་རྦད་ག་ལོ་སེ་མི་ཕུ་ལུའིཌ་ལབ་འདུག་ཨ། ཏིས་ད་ཕྱེད་ག་ལོ་ཕྱེད་གཤེར་མི་ཕྱེད་གཤེར་གཟུགས་འདྲ་བོ་བཟོས་པས་ད་ལྷབ་ལྷབ་འདྲ་བོ་བཟོས་ནས་ཟེར་རྦད་དེ་མཁྲེགས་པོ་མཁྲེགས་པོ་མེད་པ་བྱས། ད་དེ་དུས་ཙམ་པ་བཟོས་དུས་ཙམ་པ་ཟེར་བ། ད་ང་ཚོ་ཕོ་བ་ནས་མར་ད་འདི་ན་འཐག་རྒྱུ་དེ་གའི་མཐའ་མ་མར་ཡང་ང་ཚོ་འདི་ན་མར་འདི་ན་འགྲོ་དགོས་རེད་བ། ཕོ་བ་ནས་འཐག་རྒྱུ་དེ་གའི་ཚང་མ་འདི་ན་ཕོ་བ་ནས་འཐག་ནས་མཐའ་མ་ང་ཚོ་འདི་རྒྱུ་སྐར་ནང་འགྲོ། རྒྱུ་ནག་ནང་འགྲོ་དགོས་ར། རྒྱུ་ནག་ནང་འགྲོ་དུས་ཙམ་པ་ཡང་རྒྱུ་ནག་ནང་འགྲོ་ཡ་ལ་ཡང་ཁོ་རང་གི་སྟངས་འཛིན་དང་ཚོད་འཛིན་གྱི་རིམ་པ་ཅིག་ཡོད་རེད་ཟེར་བ། ཕོ་བ་ནང་ལ་ག་ལབ་ན་ཕོ་བ་གི་དེ་ལ། ཕོ་བ་གི་ཟས་ད་ང་ཚོ་སྨན་རྫས་འདི་གའི་ཚང་མ་བེད་སྤྱོད་བཏང་། ནང་ལོགས་ལ་ཕར་ཞིབ་ཞིབ་བཟོ་དགོས་ཡ་དང་འཐག་དགོས་ཡ་ཚང་མ་འཐག་ཚར་ནས་ཕོ་བ་ལ་འདི་ནས་ད་ཕོ་བ་ཁོ་རང་ལ་ཤ་གནད་ཀྱིས་གྲུབ་པ་ཡིན་ཙང་ཕོ་བ་མཚམས་མཚམས་ཡར་འཁུམ་འགྲོ་གི་རེད། མཚམས་མཚམས་མར་ལྷོད་པ་འགྲོ་གི་རེད། དེ་འདྲས་བྱས་ནས་ནང་ལོགས་ཟས་འདི་འདི་མར་ཡར་མར་འཁུམ་ལྷོད་འཁུམ་ལྷོད་བྱེད་དུས་ཙམ་པ་འདི་ནང་ལ་ཕོ་བའི་ནང་ལོགས་ལ་རྫས་འདྲ་མ་རྫས་འདི་དེང་གི་ང་ཚོ་རྫས་སྣ་ཁ་བཞི་ལྔ་འདུག་ཨ། དེ་གས་ཀྱི་རྣམ་རྟོག་གཞོགས་འདེགས་བྱེད་པ་ལ་བརྟེན་ནས་ཟས་དེ་མར་ཞིབ་པོ་འཐག་རེད་བ། འཐག་དུས་ཙམ་པ་ཨ་ནི་དེ་ནས་ཕོ་བ་ནས་མར་ད་མར་ང་ཚོ་མར་རྒྱུ་མ་ནང་མར་འགྲོ་གི་རེད་བ། ཕོ་བ་ནས་མར་འགྲོ་དུས་ཙམ་པ་དེའི་ནང་འགྲོ་དུས་ཙམ་པ་དེའི་བར་དུ་ལ་ཡང་ང་ཚོ་གི་ཡང་ད་གིན་དེ་འདྲས་ནང་བཞིན་རེད་བ། ང་ཚོ་པའི་ལོ་རིག་སི་ཕིན་ཊར་ནང་བཞིན་ཡང་དེ་ཕོ་བ་ནང་ཕོ་བ་ལ་ཡང་དེ་ལ་གཅིག་ཡོད་རེད་ཟེར། ཕོ་བ་ནས་མར་རྒྱུ་མ་ལ་འགྲོ་ཡ་ལ་དེ་ང་ལ་ཕོ་བ་ནས་མར་དང་ཤོས་རྒྱུ་མ་རྒྱུ་ནག་ར། རྒྱུ་ནག་ནང་ལ་སི་མོལ་ཨིན་ཊེ་སི་ཊིན་རྒྱུ་ནག་ནང་ལ་འགྲོ་ཡ་ལ་ཟེར་ར། རྒྱུ་ནག་གི་ནང་ལོགས་ལ་ད་སྔ་མའི་གི་དུམ་ཆ་ཤས་ཅིག་ར། སི་མོལ་ཨིན་ཊེ་སི་ཊིན་གྱི་ཆ་ཤས་ད་པར་དངོས་པར་དེ་ང་ཚོ་ཌིའུ་ཌེ་ནམ་ལབ་ར། ཌིའུ་ཌེ་ནམ། ཌིའུ་ཌེ་ནམ་དེ་ང་ཚོ་ཟངས་ཚགས་འདྲ་བོ་ལབ་ར། ཟངས་ཚགས། བྱས་ཙང་ད་ང་ཚོ་ཕོ་བ་ནས་མར་ཟངས་ཚགས་ལ་ཟས་དེ་མར་སླེབས་ལ་དེའི་བར་དུ་ཡང་དེ་ལ་སྟངས་འཛིན་བྱེད་མཁན་ཅིག་ཡོད་རེད་ཟེར་བ། སྟངས་འཛིན་བྱེད་མཁན་དེ་ག་ལབ་ན་དེ་ལ་ཨི་ཁུང་ཆུང་ཆུང་ ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་ཨི་ཁུང་ཆུང་ཆུང་དེ་ཁྱུག་ཁྱུག་སུ་མ་གཏོགས་ག་ལ་ནི་སྐར་ཆ་20་20་མཚམས་ནས་ར། སྤྱིར་བཏང་ཕོ་བ་འགུལ་སྐྱོད་བཏང་ཡ་ཞིག་འདུག་ཨ། ཕོ་བ་འགུལ་སྐྱོད་བཏང་ཡ་དེ་ང་ཚོ་སྐར་ཆ་20་20་མཚམས་ནས་ཕོ་བ་དེ་ཁོ་ཕོ་བའི་ཤ་གནད་ཀྱི་ནོར་འགུལ་བྱས་ནས་འགུལ་སྐྱོད་བཏང་ནས་ནང་ལོགས་ཟས་དེ་གི་འདི་འཐག་གི་ཡོད་རེད་ཟེར་བ། འཐག་ནས་ང་ཚོ་ཌིའོ་ཌོ་རན་མར་སླེབས་དུས་ཙམ་པ་ཟེར་བ། ཟས་དེ་འཐག་ནས་ཟས་དེ་རྡོག་རྡོག་དེ་ལྷབ་ལྷབ་བཟོས་ནས་ང་ཚོ་རྙོག་པ་ལབ་ནས་ཆགས་ཀྱི་འདུག་ཨ། དེ་ཟས་དེ་གི་ཚང་མ་ཁའི་མིང་ལབ་དང་དབྱིན་ཇིའི་ཐོག་ནས། དབྱིན་ཇིའི་ཐོག་ནས་ང་ཚོ་ཟས་དེ་གི་ཚང་མ། ཟས་རྡོག་རྡོག་ཟ་རྒྱུ་དེ་བོ་ལོས་བོ་ལོས་ལབ་ར། ད་ང་ཚོ་བོ་ལོས། ཟས་བོ་ལོས། མིད་པ་ནང་འདི་གས་མ་མིད་ཡ་འདི་གས་ཟས་དེ་གས་ལ་ང་ཚོ་བོ་ལོས་ལབ་ར། དེ་མ་ལས་ནས་དེ་ན་འཐག་ཚང་མ་བྱེད་དུས་ཙམ་པ་ཟས་དེ་རྙོག་པ་རུ་ཆགས་རེད་ཟེར་ར་ད། ཟས་དེ་རྙོག་པ། ཟས་དེ་ཁའིམ། རྙོག་པ་ལ་ཆགས་པ་བྱེད་ར། རྙོག་པ་ཆགས་པ་བྱས། ཟས་རྙོག་པ་ཆགས་ཀྱོག་འདི་ད་རྦད་མཁྲེགས་པོ་མཁྲེགས་པོ་མེད་པ་བྱས། རྦད་བརླན་གཤེར་མེད་པ་བྱས། ད་ཁོ་སེ་མི་ཕུ་ལུ་ཌི་ཆགས་ར་བ། ཆགས་ཀྱོག་ནས་ནི་ད་བརླག་བརླག་ཆོག་ར། ཟས་བརླག་བརླག་ཆགས་ཆགས་འདི་གས་ཚང་མ་ཁོ་འདི་ནང་ལ་ཨི་ཁུང་བུ་ག་འདི་བརྒྱུད་ནས་ང་ཚོ་གི་རྒྱུ་ནང་ནང་ལ་མར་བཏང་དགོས་རེད། རྒྱུ་ནང་ནང་མར་བཏང་དུས་ཙམ་པ་དེ་ད་བུ་ག་དེ་ཨི་ཁུང་དེ་ཁྱོག་ཆུང་ཆུང་ཞིག་མ་གཏོགས་དོན་ཁ་ཕེ་གོ་མ་རེད། ཆུང་ཆུང་དེ་ནང་ལ་ཨ་ནི་ཟས་དེ་ཁྲག་ཁ་ཁྲག་ཚང་མ་མར་ལྷག་འགྲོ་གོ། ད་ཕོ་བ་ནང་རང་འཇགས་ལྷག་གོ། ཨ་ནི་ཟས་དེ་དངོས་ནས་ཞིབ་བཤེར་བཏང་ཚར་སྐྱོ་དང་ཨ་ནི་རྦད་ལྷབ་ལྷབ་བཟོས་ཚར་སྐྱོ་དེ་ག་ཨ་ནི་དེ་ནང་མར་ད་རྒྱུ་ནང་སི་མོལ་ཨིན་ཊེ་སི་ཊའིན་ནང་མར་བཏང་གོ་རེད་ཟེར་བ། བྱས་ཙང་ཨ་ནི་དེ་ལས་པའི་ལོ་རིག་སི་ཕིན་ཊར་གཅིག་ཡོད་རེད་བ། དེ་གིས་སྟངས་འཛིན་བྱས་ནས་ཨ་ནི་དེ་ཨི་ཁུང་དེ། ཁོས་དམ་ཚ་སྐར་མ་ཁ་ཤས་མ་གཏོགས་ཁ་ཕེ་གི་མེད་ཙང་ཨ་ནི་དེ་ནང་ལ་ཟས་ཏིས་བརླག་པ་བརླག་པ་དང་ཆུ་ཆུ་ཡོང་རྒྱུ་ཏིས་བརླག་བརླག་ཚང་མ་མར་ཨ་ནི་སི་མོལ་ཨིན་ཊེ་སི་ཊའིན་ནང་མར་བཏང་དགོས་རེད་ཟེར་བ། དེ་བཏང་ཨ་ནི་དེ་བཏང་དུས་སུ་མར་སི་མོལ་ཨིན་ཊེ་སི་ཊའིན་ནང་བཏང་ནས་ཨ་ནི་སི་མོལ་ཨིན་ཊེ་སི་ཊའིན་ནང་ཨ་ནི་གཞི་ནས་ཨ་ནི་དེ་ནང་ལོགས་ལ་སི་མོལ་ཨིན་ཁོ་རྒྱུ་ནང་གི་ད་བྱེད་ལས་གཙོ་བོ་དེ་འགོ་བཙུགས་རེད། བྱས་ཙང་ཕོ་བའི་ནང་ལོགས་ལ་ང་ཚོ་གི་ཨ་ནི་ཟས་ཕོ་བའི་ནང་ལ་རྫས་ང་ཚོ་ཡང་ཚད་སྐྱུར་དང་ཨིན་ཊྲིན་སིག་ཕེག་ཊར་ལབ་ར། ད་ཨ་ནི་པེབ་སིན་དང་ལའི་པེ་སི་དེ་གའི་ཚང་མ་གི་བྱེད་ལས་ལ་བརྟེན་ནས་ཨ་ནི་ཟས་དེ་མར་རྡོག་རྡོག་བཏང་རྒྱུ་བོ་ལ་ཟས་རྡོག་རྡོག་མར་བཏང་རྒྱུ་དེ་ཕོ་བའི་ནང་ལ་ཨ་ནི་ཁོ་བྱེད་ལས་རིམ་པ་མང་པོ་ཞིག་བྱས་ནས་ཨ་ནི་ཟས་དེ་ལྷབ་ལྷབ་བཟོས། ཟས་དེ་ལྷབ་ལྷབ་བཟོས་ནས་ཨ་ནི་ཁོ་པའི་ལོ་རིག་དམ་རྫས་བརྒྱུད་ནས་ཡང་ཁོ་ཟས་དེ་རྒྱུ་ནང་ནང་ལ་མར་བཏང་དགོས་རེད། ད་རྒྱུ་ནང་ནང་ལ་ད་ང་ཚོ་རྒྱུ་ནང་ལ་མར་འགྲོ་བས་ན་ཟེར་བ། ད་ཟས་དེ་ཕོ་བ་ནས་མར་རྒྱུ་ནང་ལ་བཏང་བར་ད། རྒྱུ་ནང་ལ་བཏང་དུས་སུ་མར་རྒྱུ་ནང་ཁོ་རང་ལ་རིམ་པ་མང་པོ་བྱུང་རེད། གཙོ་བོ་ཆེ་ཤོས་རྒྱུ་ནང་དེ་ཟེར་བ་སི་མོལ་ཨིན་ཊེ་སི་ཊའིན་ལ་རིམ་པ་དུམ་བུ་གསུམ་ལ་དབྱེ་ཡོད་རེད་ཟེར་བ། རྒྱུ་ནང་དེ། རྒྱུ་ནང་ར། ད་རྒྱུ་ནང་དེ་རིམ་པ་གསུམ་ལ་མངོན་ཡོད་རེད། དང་པོ་དེ་ག་ལ་ན་ར། ཌུའོ་ཌི་ནམ། གཉིས་པ་དེ་ར། ཇེ་ཇུ་ནམ། གསུམ་པ་དེ་ཨི་ལེམ་ར། བྱས་ཙང་ང་ཚོ་རྒྱུ་མ་དེ་སི་མོལ་ཨིན་ཊེ་སི་ཊའིན་རྒྱུ་ནང་ར། རྒྱུ་ནང་དེ་དུམ་བུ་གསུམ། དུམ་བུ་ཆེ་གསུམ་ལ་ང་ཚོ་གི་དབྱེ་བ་རེད་ཟེར། ད་ང་ཚོ་ཕོ་བ་ནས་མར། ཕོ་བ་དེ་ཡིན་དུས་སུ་ཕོ་བ་ནས་མར་རྒྱུ་མ་ལ་འགྲོ་དུས་ཙམ་པ་ཟེར་བ། རྒྱུ་ནང་ནང་ལ་མར་འགྲོ་དུས་ཙམ་པ་རྒྱུ་ནང་ནང་ལ་དང་པོ་སྔོན་ལ་ཕོ་བ་དང་རྒྱུ་ནང་གི་བར་དུ་གི་མཉམ་མཐུད་བྱས་ཀྱི་རྒྱུ་མ་དེ་ང་ཚོ་ཌུའོ་ཌི་ནམ་ཟངས་ཚགས་ཟེར་ལབ་རེད། ཟངས་ཚགས་ནས་མར་སླེབས་ནས་དེའི་ཆ་ཤས་གཡས་གཡོན་དེ་གའི་ཚང་མ་ང་ཚོ་ཇེ་ཇུ་ནམ་ཟེར་བ། དེ་ནས་མར་འགྲོ་ནས་དེའི་འོག་གི་ཆ་ཤས་དེ་མང་ཆེ་ང་ཚོ་ཨི་ལེམ་ལབ་ནས་བེད་སྤྱོད་གཏང་གི་རེད་བ། ཨི་ལེམ་ལབ་ནས་བྱས་ཙང་དེ་རྒྱུ་མ་གི་ད་ནི་རྒྱུ་ནག་རེད་ད། རྒྱུ་ནག་སི་མོལ་ཨིན་ཊེ་སི་ཊའིན་རྒྱུ་མ་ཆུང་ང་རྒྱུ་ནག་ད་ཡང་རྒྱུ་ནག་ལབ་ནའི་འགྲིག་རེད། རྒྱུ་ཆུང་ལབ་ནའི་འགྲིག་རེད། དེ་ལ་རྒྱུ་དཀར་ལབ་ནའི་འགྲིག་རེད། རྒྱུ་ཆེན་ལབ་ནའི་འགྲིག་རེད། ལཱར་ཇི་ཨིན་ཊེ་སི་ཊའིན་ད་ལབ་སྟངས་མང་པོ་འདུག་ཡང་ང་ཚོ་ལཱར་ཇི་ཨིན་ཊེ་སི་ཊའིན་ལ་ཡང་ཁ་ཤས་ལ་ང་ཚོ་གི་ཁ་ཤས་ཀྱི་ཡང་ཁ་ཤས་ཡིན་ཏེ་དོགས་པ་མང་པོ་ཞིག་སླེབས་ཐུབ་ཀྱི་འདུག་བསམ་གྱི་འདུག་ག་རེ་ལབ་ན། རྒྱུ་དཀར་རྒྱུ་ནག་ལབ་དུས་ཙམ་པ། ལཱར་ཇི་ཨིན་ཊེ་སི་ཊའིན་ནི་མང་ཆེ་ཏིས་ཁ་སྨུག་པོ་འགྲོ་བྱས། ཚོན་མདོག་སྨུག་པོ་འགྲོ་བྱས། སི་མོལ་ཨིན་ཊེ་སི་ཊའིན་དེ་ཁ་ཏིས་སྐྱ་ཡོད་ཙང་དངོས་གནས་བཤད་ན་དེ་ལ་ལཱར་ཇི་ག་རེ་རྒྱུ་དཀར་ལབ་ཡ་རེད་དང་དེ་ལ་རྒྱུ་ནག་ལབ་ཡ་འདི་ལབ་དགོས་ཡ་རེད་ལབ་ནས། ཡིན་ནའི་སྔོན་མ་ནས་ང་ཚོ་གི་ཚིག་དང་ཨ་ནི་ཐ་སྙད་དེ་གི་ཚང་མ་སྔོན་མ་ནས་ལ་ད་ག་རང་ལབ་སྲོལ་ཡོད་ཙང་། ད་ང་ཚོ་སི་མོལ་ཨིན་ཊེ་སི་ཊའིན་ལ་རྒྱུ་ནག་དང་ལཱར་ཇི་ཨིན་ཊེ་སི་ཊའིན་ལ་རྒྱུ་དཀར་ར། འོ་དེ་འདི་ལབ་དགོས་རེད་ཟེར་བ། ད་སི་མོལ་ཨིན་ཊེ་སི་ཊའིན་དེ་རྒྱུ་ནག་དེ་ང་ཚོ་དུམ་བུ་གསུམ་ལ་དབྱེ་བ་བྱེད་ར། དང་པོ་སྔོན་ལ་ཕོ་བ་དང་མར་ཕོ་བ་ནས་མར་མཐུད་ཀྱོག་གི་རྒྱུ་མ་དེ་རྒྱུ་ནག་དེ་ཌུའོ་ཌི་ནམ་དེའི་ཆ་ཤས་དེ་བྱས། དེ་ནས་དེ་ལ་ཇེ་ཇུ་ནམ་དེ་གའི་ཆ་ཤས་དེ་བྱས། དེའི་འོག་གི་ཆ་ཤས་དེ་གའི་ཚང་མ་ང་ཚོ་ཨི་ལེམ་ལབ་ནས་ཆ་ཤས་དེ་འདྲས་ཁོ་དུམ་བུ་ལ་བགོས་ཡོད་རེད་ཟེར་བ། ཨ་ནི་སི་མོལ་ཨིན་ཊེ་སི་ཊའིན་དེ་རིང་ཚད་དེ་ད་མི་ཊར་7.5་སུ་ཡོད་ལབ་འདུག་ད་ཁོ་མི་ཊར་7.5་ལབ་ན་ད་ག་ཚད་རེད་བསམ་བཏང་ན་དེ་འདྲས་ཅིག་ལ་ང་ཚོ་མི་ཊར་1་མ་རེད། ད་ ད་མི་ཚད་འདི་མི་ཊར་7ཚེག་5་དེ་རིང་པོ་འདི་འདྲས་ང་ཚོ་ཁོག་པ་འདི་འདྲས་ཆུང་ཆུང་ཞིག་ན་ག་འདྲས་ཤོང་གི་རེད། ད་ཞེ་པོ་གི་བེད་ཁོ་ར་ཐུམ་ནི་རེད་བ། གཅིག་གཅིག་ཕར་ཚུར་བེད་ཐུམ་ནི་ལྟབ་རྩིས་རྒྱབ་ཐུམ་ཅིག་ད་འདི་ང་ཚོ་འདི་ལྟ་ཚུལ་ཞེ་དྲག་ཡོད་མ་རེད་དེ། མར་བཏོན་པས་ན་མི་ཊར་7ཚེག་7ཚེག་5་གི་མར་རིང་པོ་ན་ར་ཡོད་རེད། ང་ཚོ་small intestine རྒྱུ་ནག་འདི་རེད་བ། བྱས་ཙང་རྒྱུ་ནག་ཡི་རིང་ཚད་འདི་འདྲས་བྱས། འདི་ཁོ་ཆ་ཤས་འདི་duodenum དང་jejunum དང་ileum ལ་ནི་ཁོ་ཆ་ཤས་དུམ་བུ་གསུམ་ལ་བགོས་པ་བྱས། དུམ་བུ་ཆ་ཤས་སོ་སོ་སོ་གི་ཡང་བྱེད་ལས་མ་ར་མ་འདྲ་མ་འདྲ་མ་འདྲ་ཡོད་རེད། བྱས་ཙང་དེ་ད་དུམ་བུ་འདི་དགོས་འདུག་དང་ཤོས་འདི་མར་སླེབས་དུས་ཙམ་པ་ཁོ་འདི་duodenum བྱས། དེ་ནས་འདི་གཡས་གཡོན་འདི་གི་ཚང་མ་jejunum བྱས། དེ་ནས་འདི་འོག་འདི་གི་ཚང་མ་ཨ་ནི་ileum ར་རྒྱུ་ནག་small intestine གི་ཆ་ཤས་གསུམ་སོ་སོ་སོ་གི་ཡང་བྱེད་ལས་ལོགས་ཀ་ལོགས་ཀ་ཡོད་རེད། ད་small intestine གི་ར་རྒྱུ་ནག་གི་སྔ་མའི་ཆ་ཤས་ཟངས་ཚགས་སུ་རྙོག་པ་འདི་ampulla Vater བརྒྱུད་ནས་ར་གཤེར་སྨན་ཁུ་བ་དང་མཁྲིས་ཁུ་མཉམ་དུ། ད་འདི་རེད། ད་ང་ཚོ་ཟས་འདི་ཟེར་བ། ང་ཚོ་ད་གིན་ཕོ་བ་ནས་ཟས་འདི་ཟ་ཚར་སོང་བ། ཟས་འདི་ཟས་ཚར་ནི་ཟས་ཚར་ལ་ཕོ་བ་ནང་ལ་ཟས་འདི་གི་ཚང་མ་ད་བེད་ཁོ་དུམ་བུར་བཏང་ཞིབ་ཞིབ་བཏང་ཚར་དུས་ཙམ་པ་ཟས་འདི་མར་ཨ་ནི་ང་ཚོ་རྒྱུ་ནག་གི་ནང་ལོགས་ལ་དང་ད་ཟངས་ཚགས་ལ་duodenum ནང་བཏང་དུས་ཙམ་པ་དེའི་བར་དུ་དེ་ལ་ང་ཚོ་གི་ཟེར་བ་liver རེད་ར། liver དང་pancreas མཁྲིས་པ་ར། མ་རེད། liver དང་pancreas གི་ཟེར་བ་ནས་ཁོ་ཡང་འདི་གཅིག་གོ། མཆིན་པ་དང་ཨ་ནི་འདི་གཤེར་སྨན་གྱི་ཡོད། གཤེར་སྨན་ངོས་ནས་ཡང་འདི་ལ་ཨ་ནི་འཇུ་བྱེད་ཀྱི་ཨ་ནི་འདི་སྨན་རྫས་མང་པོ་ཞིག་ཁུ་བ་མང་པོ་ཞིག་བཏང་དགོས་རེད་ཟེར་བ། ཁུ་བ་མང་པོ་ཞིག་བཏང་། ཁུ་བ་འདི་གིས་ང་ཚོ་ཡང་འདི་ན་ཟས་འཇུ་ཡས་ལ་དེ་འདྲའི་གཞོགས་འདེགས་ཤུགས་ཆེན་པོ་བྱེད་དགོས་རེད་ཟེར་བ། བྱས་ཙང་ཨ་ནི་རྒྱུ་ནག་གི་སྔ་མའི་ཆ་ཤས་ཟེར་བ། སྔ་མའི་ཆ་ཤས་འདི་ཟེར་བ་duodenum འདི་རེད་བ། དེའི་ནང་ལོགས་ལ་ད་ampulla of Vater ལབ་ཞིག་འདུག ampulla of Vater ལབ་དེ་ང་ཚོ་ད་ལྟ་དེ་pancreas དང་ཟེར་བ། pancreas དང་ཨ་ནི་དེ་liver དང་pancreas དེའི་བར་དུ་དེ་ལ་མཐུད་མཚམས་དེའི་བར་དུ་དེ་རྒྱུ་ལམ་ཅིག་ཡོད་རེད། དེ་ལ་ampulla of Vater ལབ་རེད། དེ་ནས་གཤེར་སྨན་ཁུ་བ་ཟེར་བ། bile juice བཏང་གི་རེད་བ། bile juice བཏང་ནི་bile juice དེ་ཨ་ནི་ཁོ་ཁ་ལག་རྗེས་ལ་ཕྱིས་སུ་ཨ་ནི་དེའི་duodenum མཉམ་དུ་མར་ཟས་མཉམ་དུ་བབས་ནི་ཟས་ནང་བྱེད་དགོས་རེད། ད་གཙོ་བོ་ཆེ་ཤོས་དེ་ག་རེ་ལབ་ན་གཤེར་སྨན་ནས་ང་ཚོ་liver ནས་ཟེར་བ། liver ནས་ང་ཚོ་bile juice ཚང་མ་ཨ་ནི་མཆིན་པའི་གི་ཨ་ནི་དེ་རེད་བ། ག་རེ་ཟ། མཆིན་པའི་གི་ཕྲ་ཕུང་ལས་གྲུབ་པ་རེད་ཟེར། ཕྲ་ཕུང་དེ་སྔོན་ལ་ང་ཚོ་bile duct ལབ་ནས་ཕ་གི་མཁྲིས་ཕུག་ནང་ལ་མཁྲིས་ཕུག་ནང་བསགས་དགོས་ར། ང་ཚོ་དེ་རི་མོ་ནང་ཡོད་ར། མཁྲིས་ཕུག་ནང་བསགས། མཁྲིས་ཕུག་ནང་བསགས། ཕྱིས་སུ་ཨ་ནི་ང་ཚོ་དེ་གཤེར་སྨན་བརྒྱུད་ནས་མར་ཨ་ནི་ང་ཚོ་duodenum ར། ཟངས་ཚགས་ནང་འགྲོ་དུས་ཙམ་པ་ཟས་དེ་མར་འགྲོ་དུས་དེ་ནང་མཉམ་དུ་བཏང་བཞག་དགོས་རེད་ཟེར་ར། བྱས་ཙང་དེ་བྱེད་ལས་གཙོ་བོ་དེ་གི་ཚང་མ་ང་ཚོ་དང་ག་ད་ཚིལ་རིགས་དེ་གི་ཚང་མ་ཕར་ཨ་ནི་མེད་པ་བཟོ་ཡ་དང་ཚིལ་དང་fats དེ་གི་ཚང་མ་ཕར་break down བྱས་དེ་འདི་གི་བྱེད་ལས་གཙོ་བོ་འགྲོ་དགོས་རེད་ཟེར་ར། གཤེར་སྨན་ཁུ་བའི་ནང་ལ་ཟེར་འཇུ་བྱེད་སྨན་ཁུ། ད་གཤེར་སྨན་ལབ་ན་ང་ཚོ་འདིར་ད་pancreas ར། དེའི་འོག་ལ་ཡོད། ད་ང་ཚོ་འདི་ནས་མཐོང་མི་འདུག་འདི་ར། འདི་pancreas ར། ད་ང་ཚོ་འདི་large intestine ཡོད་ད། ད་འདི་རེད། འདི་ང་ཚོ་འདི་ར་མཆིན་པ་ར། liver བྱས། liver ནས་ཀྱི་ང་ཚོ་bile juice ར། bile juice liver གི་cell ནས་produce ར་བཟོ་གི་རེད། ཡིན་ནའི་འདི་bile duct ག་ལ་gall bladder ནང་ལ་བསགས། དེ་ནས་ང་ཚོ་མར་duodenum ནང་མར་སླེབས་ཡ་དང་དེ་འདྲའི་ད་བརྒྱུད་རིམ་མར་འགྲོ་གི་རེད་ཟེར་བ། བྱས་ཙང་pancreas གི་དེ་བྱས་གཤེར་སྨན་ཁུ་བའི་ནང་ཡང་pancreas ཁོ་ར་གི་ནང་ལ་ཡང་དམིགས་བསལ་ད་ལྟ་འདི་ཏོ། pancreas juice ལབ་ར། pancreas གི་ནང་ལ་ཡང་ཁོ་enzyme མང་པོ་ཞིག་མར་བཏོན་གྱི་འདུག enzyme མང་པོ་བཏོན་ནས་pancreas ནང་ལ་དམིགས་བསལ་ཁོས་ཀྱི་pancreas གི་ད་ལྟ་གཤེར་སྨན་ལབ་ར། ང་ཚོ་pancreas གི་ག་ལ་དམིགས་བསལ་ཅིག་ག་རེ་བྱེད་དགོས་ལབ་ན། ད་ང་ཚོ་ད་གིན་ཕོ་བའི་ནང་ལོགས་ལ་ད་སྐྱུར་ཤུགས་ཆེན་པོ་མང་པོ་ཞིག་གིས་ཟས་དེ་གའི་ཡར་མར་འཐག་བྱེད་དུས་ཙམ་པ། ང་ཚོ་འདི་འཐག་སྐྱོ་དེ་མར་བཏང་དགོས་ར། ཡིན་ནའི་འདིའི་ནང་ལོགས་ལ་ཡང་ཁོ་ཟས་ཡི་མར་ང་ཚོ་ཉོག་པ་ལབ་ར། ཉོག་པ་ད་ལྟ་chyme ལབ་ར། ཟས་ཉོག་པ་དེ་གའི་ཚང་མ་མར་བཏང་དུས་ཙམ་པ་ཟེར་ར། duodenum ནང་མར་བཏང་དུས་འདི་ཁོ་ར་ནང་ཟས་ཁོ་ར་ནང་ལ་ཡང་ཁོ་ཏིས་ཟས་ཁོ་ར་ནང་ལོགས་ལ་ཕོ་བ་ནང་སླེབས་ཡོད་ཙམ་པ་ཁོ་སྐྱུར་ཏིས་ཡོད་པ་ཡོད་ཙང་ཨ་ནི་pancreas གིས་ཟེར་ར། ཨ་ནི་gas ཨ་ནི་ཅིག་འཇུ་བྱེད་སྨན་བུ་release བྱེད་སྐྱོ། juice འདི་ཡོད་ར། ད་digestive enzyme མར་བཏོན་སྐྱོ་pancreas ནས་བཏོན་སྐྱོ་དེ་གི་གི་ཨ་ནི་ཟས་ནང་ཡོད་སྐྱོ་གི་ཨ་ནི་སྐྱུར་གྱི་རང་བཞིན་ཤུགས་ཆེན་པོ་དེ་གའི་མར་སྙོམས་པ་བྱས་ར། བུལ་སྐྱུར་ར། བུལ་སྐྱུར་གྱི་ཚད་གཞི་དེ་ཨ་ནི་མར་སྙོམས་པ་བྱས་ནས་བདུན་དང་བདུན་ནས་བརྒྱད་བར་དུ་འདི་མར་སྙོམས་པ་བཟོ་གི་འདུག་ར། pancreas གི་ད་ལྟ་enzyme བཏང་སྐྱོ་དེ་གའི་ཚང་མ། དེ་དང་མཉམ་དུ་དེའི་ག་ལ་pancreas གི་ནང་ལ་pancreas གི་sodium hydrochloride, sodium hydrocarbonate ལ་བཏང་གི་འདུག pancreas གི་ད་ལ་ད་ ང་ཚོ་གཤེར་རྨེན་རེད་ད། པེན་ཀི་རི་སི་ནི་གཤེར་རྨེན་ར། གཤེར་རྨེན་ནས་ང་ཚོ་ད་རྨེན་བུ་ཨེན་ཛའིམ་མང་པོ་ཞིག་བཏོན་དགོས་རེད་ཟེར་ར། ད་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་ར། ད་འདི་ལ་འདི་ཅི་ལབ་ར། སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་ཟེར་ར། བུལ་རྫས་དབྱང་རླུང་། བུལ་རྫས་དབྱང་རླུང་སོལ་ཚོམ་ཅན་ཟེར་ར། པེན་ཀི་རི་སི་ནས་འདི་མ་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་བུལ་རྫས་དབྱང་རླུང་སོལ་ཚོམ་ཅན་འདི་བཏོན་པ་ལ་དཔག་པའི་འདི་ཡིས་ཨ་ནི་ང་ཚོ་ཕོ་བའི་ནང་ལ་སྐྱུར་གྱི་ཚད་གཞི་དེ་གི་ཚང་མ་སྙོམས་པ་བྱས། ད་ང་ཚོ་མར་རྒྱུ་མ་ནང་སླེབས་དགོས་ར། བྱས་ཙང་ཕོ་བ་ནས་མར་བཏང་རྒྱུ་གི་ཟས་སྤྱིར་བཏང་སྐྱུར་ཉུང་བ་ཆགས་ཚར་དེ་ནས་ད་ཕོ་བ་ནས་མར་བཏང་རྒྱུ་ཟས་ཀྱི་རང་བཞིན་དེ་གི་ཚང་མ་སྐྱུར་དེ་གི་མར་ཆུང་བཏང་ནས་རྒྱུ་མ་ནང་མར་འགྲོ་དུས་ཙམ་པ་ཟེར་ར། རྒྱུ་ནག་ནང་རྒྱུ་འདི་སི་མོལ་ཨིན་ཊེ་སི་ཊིན་ནང་འགྲོ་དུས་སྐྱུར་རང་བཞིན་དེ་མར་དམའ་རུ་བཏང་དགོས་རེད་ཟེར་ར། དེ་ནས་པེན་ཀི་རི་སི་ནང་ལ་པེན་ཀི་རི་སི་གི་ཡང་ག་རེ་གཞན་པ་ཅིག་ག་རེ་བྱེད་དགོས་ན་པེན་ཀི་རི་སི་གི་ལའི་པེ་སི་ལབ་ཅིག་བྱེད་དགོས་རེད། ད་གིན་ང་ཚོ་གང་གི་ཅིག་ཡོད་རེད་བ། གང་ལ་ལའི་པེ་སི་ཞུ་བ་གཞན་པ་ད་གིན་སྔོན་ལ་ང་ཚོ་སི་ཊ་མག་ནང་ལོགས་ལ་གེ་སི་ཊིག་ལའི་པེ་སི་ལབ་ནི་རེད་བ། གེ་སི་ཊིག་ལའི་པེ་སི་དང་ཡང་པེན་ཀི་རི་སི་ལའི་པེ་སི་གཉིས་ལོགས་ཀ་ལོགས་གཉིས་ཡོད་རེད། ད་ག་ལ་གཉིས་ཆ་གི་ག་ལ་ན་ང་ཚོ་གི་ཟས་ནང་ཡོད་རྒྱུ་གི་ཚིལ་ལུ་དེ་གི་ཞག་ཚིལ་ཡོད་ར། ཞག་ཚིལ་དེ་གི་ཕར་དུམ་བུར་བཏང་སིམ་པ་བྱེད་དགོས་རེད། གཟུགས་པོ་ནང་ལ་མར་སིམ་པ་བྱེད་རེད། བྱས་ཙང་པེན་ཀི་རི་སི་ལའི་པེ་སི་གིས་ག་རེ་བྱེད་དགོས་རེད་ལབ་ན་ཟེར་བ། ང་ཚོ་ཟས་ནང་ལ་ད་གིན་གེ་སི་ཊིག་ལའི་པེ་སི་གིས་ང་ཚོ་ཕོ་བའི་ནང་ཡོད་རྒྱུ་ལའི་པེ་སི་གིས་ང་ཚོ་ད་གིན་ཕི་རི་ཕེ་ཊི་ཨེ་སིཌ་དང་ཌའི་གི་ལི་སི་རའིཌ་བཟོ་དགོས་རེད་ཟེར་བ། གི་ལི་སི་རའིཌ་གཉིས་ཅན་དང་ཨ་ནི་ཡང་འདི་ཐོག་མའི་གི་ཨ་ནི་ཚིལ་ཡིན་དེ་མར་བཟོ་དགོས་རེད། ད་ཡིན་ནའི་པེན་ཀི་རི་སི་ལའི་པེ་སི་གིས་ཟེར་བ། ཨ་ནི་ཕི་རི་ཕེ་ཊི་ཨེ་སིཌ་གཉིས་གཉིས་དེ་མར་བཏོན་དགོས་རེད། ད་རི་མོ་ནང་ཡོད་རྒྱུ་ནི་ད་རི་མོ་ནང་ཡོད་རྒྱུ་གི་སེར་པོ་ཚོན་མདོག་སེར་པོ་གསུམ་གསུམ་ཅན་འདི་གི་ཚང་མ་ལོ་ཊའི་གི་ལི་སི་རའིཌ་རྐྱང་རྐྱང་རེད། ཡིན་ནའི་འདི་ད་འདི་ནང་ལ་དམར་པོ་དམར་པོ་དམར་ཤུགས་དམར་ཤུགས་སུ་ཅིག་འདུག་ཨ། འདི་མུན་པ་འདྲ་ཞིག་འདུག་ཨ། འདི་ང་ཚོ་འདི་ཡིན་པའི་སྐད་ཆ་རེད། ད་ལའི་པེ་སི་པེན་ཀི་རི་སི་གི་ལའི་པེ་སི། ལའི་པེ་སི་འདི་སླེབས་པ་དང་ལམ་སང་ཁོ་གཉིས་མར་གློད་ཡོང་གི་འདུག་ཨ། ཊའི་གི་ལི་སི་རའིཌ་ནི་ཁོ་ཕི་རི་ཕེ་ཊི་ཨེ་སིཌ་གཉིས་གཉིས་གཉིས་ཁོས་མར་རི་ལིས་བྱེད་ཡག་གི་ཐབས་ཤེས་རོགས་པ་བྱེད་དགོས་རེད། བྱས་ཙང་པེན་ཀི་རི་སི་ལའི་པེ་སི་གི་ད་ལྟ་གཤེར་རྨེན་གྱི་ནང་ལ་རྨེན་ཁུ་དེ་འདྲ་མང་པོ་བཏོན་གྱི་འདུག་རྨེན་ཁུ་དེ་ང་ཚོ་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་དེ་ཕོ་བའི་གི་ནང་ལ་མར་ཕོ་བ་ནས་མར་བཏང་རྒྱུ་ཟས་དེ་གའི་མར་རྒྱུ་མ་ནང་འགྲོ་དུས་ཙམ་པ་ཟས་ཀྱི་སྐྱུར་རང་བཞིན་དེ་གའི་མར་དམའ་རུ་བཏང་ཡ་དང་། ཨ་ནི་ཡང་གཤེར་རྨེན་གྱི་ཡང་ང་ཚོ་ལའི་པེ་སི་དེ་གའི་གི་ཚིལ་དེ་གའི་ཚང་མ་ལ་མར་བྷི་རེག་ཌའུན་བྱས་ནས་ཕི་རི་ཕེ་ཊི་ཨེ་སིཌ་གཉིས་གཉིས་ཡིན་དེ་བཟོ་ཡ། འོ་དེ་འདྲས་བྱེད་དགོས་རེད་ཟེར་ར། དེ་ནས་ང་ཚོ་པེན་ཀི་རི་སི་ནས་ཇུས་བཏང་རྒྱུ་དེ་གའི་རེད། ད་འོ་འདི་རེད། པེན་ཀི་རི་སི་ནས་ཇུས་བཏང་རྒྱུ་དེ་གའི་ང་ཚོ་དེ་མཁྲིས་པ་འཛག་ཡ་ལ་རེད། ད་མཁྲིས་པ་འཛག་ཡ་དེ་གའི་ང་ཚོ་པར་ནང་ཡོད་པ་ནང་བཞིན་མཁྲིས་པ་དེ་ང་ཚོ་མཆིན་པ་ནས་ར། མཆིན་པ་ནས་མཆིན་པའི་ཕྲ་ཕུང་ལས་གྲུབ་པ་རེད་ཟེར་ར། མཆིན་པའི་ཕྲ་ཕུང་ལས་གྲུབ་ནས་ཟེར་ར། མཁྲིས་སྣོད་ཟེར་ར། གོལ་བྷི་ལེ་ཌར། ད་མཆིན་པ་འོག་ལ་དེ་སྣོད་ཅིག་གོལ་བྷི་ལེ་ཌར་ལ་ནི་རྡོག་རྡོག་མཁྲིས་སྣོད་ཅིག་ཡོད་རེད། དེ་ན་ས་ཕྱིས་སུ་ང་ཚོ་དེ་ག་རེ་གསོག་ཉར་བྱས་ནས་ཕྱིས་སུ་ང་ཚོ་ཌིའུ་ཌེ་ནམ་ནང་མར་འགྲོ་དུས་ཙམ་པ་ཁ་ལག་རྙོག་པ་ཅིག་ཡོད་ར། ཁ་ལག་རྙོག་པ་དེ་རྣམ་རྟོག་ཁོ་བཏང་བཞག་དགོས་རེད། དེ་རྣམ་རྟོག་བཏང་དུས་དེ་ནང་ལ་ཚིལ་ཡོད་རྒྱུ་ཚང་མ་ཁོ་ཕར་མེད་པ་བཟོ་ཡ་དང་ཁོ་ཤི་ད་དུམ་བུ་བཏང་ཡ་དང་དེ་འདྲའི་རོགས་པ་བྱེད་དགོས་རེད་ཟེར་བ། བྱས་ཙང་རྒྱུ་ནག་དུ་ཕྱི་རོལ་དུ་ད་ད་གིན་སྔོན་ལ་སྐད་བཤད་ཚར་བ་ནང་བཞིན་དྭངས་མ་འདི་ན་རེད། ད་རྒྱུ་ནག་དུ་ད་རྒྱུ་ནག་ལ་ནི་སི་མོལ་ཨིན་ཊེ་སི་ཊིན་ལ་ར། རྒྱུ་ནག་དུ་ཕྱི་རོལ་གྱི་འཇུ་སྨན་མང་པོ་རེད། ཕྱི་རོལ་གྱི་འཇུ་སྨན་ལ་ནི་ད་དེ་པེན་ཀི་རི་སི་དང་མཁལ་མ་དང་དེ་ནས་མ་མཁལ་མ་ལ་དེ་ས་གོང་ད་མཆིན་པ་དང་དེ་གི་ནས་བཏང་རྒྱུ་གི་སྨན་རྫས་མང་པོ་ཞིག་བཏང་སོང་། ད་གིན་འོ་དེ་གི་མཁྲིས་པ་བཅས་ཀྱི་འཇུ་ཁུ་བབས་དེ་ཟེར་ར། མཁྲིས་པ་ནས་ཟགས་པའི་གི་ཨ་ནི་མཁྲིས་ཁུ་དེ་ཡི་ཚིལ་དེ་གའི་འཇུ་བ་བྱེད་དགོས་རེད། ད་གིན་ང་ཚོ་མཁྲིས་པ་ནས་ཟགས་པའི་མཁྲིས་ཁུ་དེ་ག་རེ་ལའི་པེ་སི་དེ་ར། མཁྲིས་པ་ནས་ཟགས་པའི་མཁྲིས་ཁུ་དེ་གའི་གི་ཨ་ནི་ང་ཚོ་ཊའི་གི་ལི་སི་རའིཌ་དེ་གའི་ཌའི་གི་ལི་སི་རའིཌ་དང་ཨ་ནི་ཕི་རི་ཕེ་ཊི་ཨེ་སིཌ་ལ་ནི་དེ་གའི་ཚང་མ་མར་ཚིལ་དེ་གའི་དུམ་བུ་ཚིལ་འཇུ་བ་བྱས། ཕོ་བ་ན་ཡོང་བའི་སྐྱུར་གྱི་རང་བཞིན་དེ་གའི་ཚང་མ་ཨ་ནི་བ་ཚྭའི་གི་རང་བཞིན་དུ་གྱུར། རང་བཞིན་དུ་ཕར་སྙོམས་པ་བྱས་དང་། མཁྲིས་རྩ་གི་ཨ་ནི་ཚིལ་དེ་རྡོག་པོ་ཆེན་པོ་དེ་གའི་ཚང་མ་ལོ་ཨ་ནི་རྩབས་ཀྱི་བྱེད་ནུས་ལ་བརྟེན་ནས་གཞོགས་འདེགས་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། བྱས་ཙང་ད་འོ་དེ་གའི་ཚང་མ་ང་ཚོ་འདི་ནང་ལ་ང་ཚོ་ག་རེ་ག་རེ་འགྲོ་དགོས་རེད་ཟེར་ར། འདི་ནང་ལ་བྱ་རིམ་དང་འདི་ནང་བྱེད་ལས་མང་པོ་ཚུད་ཡོད་ར། འདི་ནང་ག་རེ་ག་རེ་འགྲོ་ཡོད་མེད་འོ་འདི་བྱས། ད་ང་ཚོ་རྒྱུ་མ་གི་ནང་ལ་རྒྱུ་མ་གི་རྔ་མ་ནང་ལ་སླེབས་ར། ཌིའུ་ཌེ་ནམ་ནང་ལ་ད་རྒྱུ་ནག་སི་མོལ་ཨིན་ཊེ་སི་ཊིན་གྱི་རྔ་མའི་ནང་སླེབས། ད་དེ་ནས་སི་མོལ་ཨིན་ཊེ་སི་ཊིན་དང་སི་མོལ་ཨིན་ཊེ་སི་ཊིན་ནང་ལ་འདི་ར། ད་ང་ཚོ་ཌིའུ་ཌེ་ནམ་དང་ཇེ་ཇུ་ནམ་ལ་དོ། ཇེ་ཇུ་ནམ་དང་ཌིའུ་ཌེ་ནམ་ཁོ་གཉིས་གཉིས་ནང་ལོགས་ལ་ད་མང་ཆེ་དེ་འདྲ་ཡོད་རེད། ཁོ་ཚོ་ད་ཁོ་ཚོ་ཚང་མ་ཡིན་ད་འདི་ར་པའིབ་འདྲ་བོ་ར། བུ་ག་འདྲ་བོ་ར། བུ་ག་འདྲ་བོ་ཡིན་དུས་ཙམ་པ་ད་བུ་ག་ནང་ལོགས་ལ་ཨ་ནི་བུ་ག་ནང་ལོགས་ལ་བུ་ག་གི་ཁ་ཨི་ཁུང་ར། ད་ ད་དེ་གི་ཚང་མ་ན་བུ་ག་ནང་ལ་འདི་ཡིན་དུས་ཙམ་པ། ཨ་ནི། ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་གྱི་རྒྱུ་ནག་གི་ནང་ལོགས་ལ། ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་དེའི་ཆ་ཤས་ཅིག་ཡོད་ར། དེའི་ཆ་ཤས་ཀྱི་བུ་ག་ནང་ལོགས་ལ་ད་ཨ་འདི་ཞེ་པོ་མང་པོ་ཚུད་ཡོད་ར། ད་ཨ་འདི་ཨེ་ཅི་ནི་བས་ཁོ་ར་སར་ཀུ་ལར་ཕོལ་ཌི་ར། དེའི་ཕོལ་ཌི་ཚང་མ་ལོ་ད་ཐུམ་སྐྱོགས་ཚང་མ་ག་རེ་ཐུམ་ཡོད་ལབ་ན། ཨ་ནི་སྤུ་མ་ཡོད་ར། སྤུ་མ། ཝི་ལའི། ཝི་ལའི་མང་པོ་ཅིག་གི་ཡོད་ཨ། ཝི་ལའི་མང་པོ་ཅིག་གིས་རྦད་སྒོར་ཐུམ་ནས་བཞག་ཡོད་རེད་ད། འདི་བཞིན། ཝི་ལའི་ཚང་མ་ད་ཨེ་འདི་རེད་ད། དེའི་ནང་ལོགས་ལ་ད་ཝི་ལའི་མང་པོ་ཅིག་གིས་འདི་ཐུམ་བཞག་དུས་ཙམ་པ་དེའི་གར་ཟས་ཁ་ལག་དེ་མར་རྒྱུ་མ་ནང་འགྲོ་དུས་ཙམ་པ་རྦད་དེ་ནང་ཌའི་ཇེ་ཤན་ཤུགས་ཆེ་འགྲོ་ཡ་དམིགས་བསལ་གྱི་ཡོད། ཞིབ་ཚགས་འགྲོ་ཡ་ཅིག་རེད། ད་ཝི་ལའི་འདི་མང་པོ་ཞུ་ཡོད་རེད་ད། ཝི་ལའི་མང་པོ་ཅིག་གི་ནང་ལོགས་ལ་འདི་ཐུམ་འདི་བཞག་ཡོད་རེད་དེ། དེ་ང་ཚོ་ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་ལབ་ཤོག་ར། ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་དེའི་ཆ་ཤས་ཤོག་ར། དེའི་ཆ་ཤས་ཀྱི་རྒྱུ་མ་གི་བུ་ག་ཅིག་ཡོད་ར། དེ་ཚང་མ་ནང་ལོགས་ལ་ཚང་མ་ཨི་ཁུང་ནང་ལོགས་ཚང་མ་ཨེ་འདི་རྐྱང་རྐྱང་རེད་ད། ཨེ་འདི་ཨི་ཁུང་ཁ་ནང་ལོགས་བེད་ཁ་ད་ལྟ་སི་ལའིཌ་གི་པར་ནང་ཡོད་པ་ནང་བཞིན་ཨི་ཁུང་ནང་ལོགས་ཚང་མ་སྤུ་མ་མང་པོ་ཞིག་གིས་ཁེངས་ཡོད་རེད། སྤུ་མ་མང་པོ་དེ་གི་ཚང་མ་ག་རེ་བྱེད་དགོས་ལབ་ན་ཟེར་ར། སྤུ་མ་མང་པོ་དེ་གི་ཚང་མ་ཟས་འཇུ་ཡས་ཀྱི་ཡོད་དམིགས་བསལ་གྱི་ནུས་པ་ཡོད་རེད་ཟེར་ར། ད་སྤུ་མ་དེ་གི་ཚང་མ་ནས་ན་སྤུ་མ་རེ་རེ་འགྲོ་བ་ཡིན་ན་སྤུ་མ་རེ་རེ་དེ་འདི་འགྲོ་བྱས། དེའི་ནང་ལོགས་ལ་སྤུ་མ་དེ་གི་ང་ཚོ་ཟས་ནིའུ་ཊི་རི་ཡེན་ཊི་ར་ཟས་བཅུད་བཅུད་རྫས་ཚང་མ་དེའི་ནང་ལ་ཨ་ནི་ང་ཚོ་དེ་བྱེད་དགོས་རེད། ཀེ་པི་ལ་རི། དེའི་ནང་ལ་ད་ང་ཚོ་འདི་ཡོད་ར། སྤུ་མ་དེ་ཡོད་དུས་ཕྱི་ལོགས་ནས་ཟས་ཡོད་རྒྱུ། ད་སྤུ་མ་དེ་གའི་ནང་ལོགས་ལ་དེའི་གི་ལེ་ཡར་སྒང་ལ་པགས་པ་སྒང་ལ་ད་ད་དུང་དེ་ལས་མའི་ཀྲོ་ཝི་ལའི་ར། སྤུ་མ་དེ་ལས་ཕྲ་མང་པོ་ཞེ་པོ་རེད་ད། འདི་མང་པོ་ཞེ་པོ་རེད། དེ་གའི་གི་ཕྱི་ལོགས་ད་ང་ཚོ་ད་གི་རྒྱུ་མ་ནང་འགྲོ་གི་ར། རྒྱུ་མ་ནང་ལོགས་ལ་ད་ཟས་དེ་འདི་ནས་མར་ཟས་དེ་ཁ་ལག་རྡོག་རྡོག་འདི་རུ་བྱས་ན་དེ་འདི་ནས་མར་སླེབས་ཡོང་དུས་ཙམ་པ། དེའི་ཟས་ཀྱི་ནང་ལོགས་ལ་ད་ཟས་བཅུད་བཅུད་འདྲ་མི་འདྲ་ཚང་མ་སྤུ་མ་དེ་གས་ལེན། དེའི་ནང་ལོགས་ཀྱི་ཟས་ཀྱི་སྤུ་མ་དེའི་ནང་ལོགས་ལ་ད་བི་ལཌ་ཀེ་པི་ལ་རི་མང་པོ་རེད། ཁྲག་གི་ཡོད། ཁྲག་བུ་ག་མང་པོ་ཡོད་རེད་ཟེར་ར། བི་ལཌ་ཀེ་པི་ལ་རིས་དང་ཡང་ལིམ་ཕེ་ཊིག་ཀེ་པི་ལ་རིས་ར། ཆུ་སེར་གྱི་ར། ལིམ་ཕེ་ཊིག་ཀེ་པི་ལ་རི་འདི་མང་པོ་ཡོད་རེད། ད་ཟས་བཅུད་ཚང་མ་འདི་ནས་ལེན་དགོས་རེད། ད་ཁོས་ཟས་འདི་ནང་ལ་བཅུད་ལེན། བཅུད་འདི་གི་ལེན་དགོས་ཚང་མ་ཨ་ནི་འདི་ནས་ཕར་ལེན་ཊལ་བརྒྱུད་ནས་ཨ་ནི་ཕར་གཟུགས་པོའི་ནང་ལ་ཨེ་ནར་ཇི་ནུས་ཤུགས་བཏང་ཡ་ད་ག་པར་བཏང་དགོས་ཡིན་ན་ད་ཨ་འདི་བཏང་དགོས་རེད། ད་བྱས་ཙང་ད་འདི་གི་མར་ཞིབ་ཚགས་པོ་མར་བན་མའི་ཀྲོ་ལེ་ཝལ་ནང་མར་འགྲོ་དགོས་རེད། ད་ང་ཚོ་ད་བྱས་ཙང་ང་ཚོ་ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་གྱི་རྒྱུ་མ་ཚང་མ་བེད་རྒྱུ་མ་གི་ཨི་ཁུང་ནང་ལ་ཚང་མ་བེད་དགོས་རེད། ཝི་ལའི་རྐྱང་རྐྱང་གིས་ཐུམ་ཡོད་རེད། ཝི་ལའི་རྐྱང་རྐྱང་ཐུམ་ཨ་ནི་ཟས་དེ་གི་འདི་ནང་ལུས་ཚང་མ་འདི་ནང་ལ་ཨེབ་སོར་ཤན་དང་ད་དུང་ཨེ་སི་མི་ལེ་ཤན་འགྲོ་སྟངས་ད་པྲོ་སེས་དེ་གི་ནང་ལ་དེ་གི་ནང་ཐུམ་འགྲོ་དགོས་རེད། ཟས་དེ་གི་ཚང་མ་རེད་བ། བྱས་ཙང་རྒྱུ་ནག་གི་ཆ་ཤས་ཟངས་ཚགས་ར་ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་གཉིས་གཉིས་སྦུ་གུའི་ནང་ལ་ཨ་ནི་སྦུ་གུའི་ནང་ཟེར་ར། ནང་གི་ཟེར་ར། སུལ་ཧ་ཅང་མང་པོ་ཅིག་ཡོད་རེད། དེ་གི་ཚང་མ་ཡིན་ན་ལ་སྤུ་དང་ཟེགས་པ་ནང་བཞིན་འབུར་ཐོན་ཡོད་རེད། དེ་གི་ཚང་མ་ག་རེ་ལབ་ན་སྤུ་མ་རེད་ཟེར་ར། སྤུ་མ། སྤུ་མ་གི་ཟས་བསྡུ་ལེན་བྱས་དང་དེ་གི་ཕྱོགས་ཡོངས་སུ་འགན་འཁྱེར་བསྡད་བྱས། བྱས་ཙང་ད་སྤུ་མ་དེ་འདྲས་དེ་སི་ལའིཌ་ནང་ཡོད་པ་ནང་བཞིན་རེད། ད་སྤུ་མ་ནང་ལོགས་ལ་སྤུ་མ་ཁོ་སྤུ་མ་རེ་རེ་ནང་ལ་ཨ་ནི་ཡང་མའི་ཀྲོ་ཝི་ལའི་སྤུ་མ་དེ་ལས་ཕྲ་བའི་མང་པོ་ཅིག་གི་ཕྱི་ལོགས་ལ་ཐུམ་ནས་ཡོད་སོང་བ། དེ་གི་ཕྱི་ལོགས་ནས་ཟས་དེ་གི་ནང་ལ་བཅུད་ཟས་ཀྱི་བཅུད་སྨན་དང་ད་ཟས་བཅུད་ཚང་མ་དེ་ནས་འཐེན། དེ་ནས་འཐེན་ནས་དེ་ནང་ལ་ཨ་ནི་ང་ཚོ་བི་ལཌ་ཀེ་པི་ལ་རི་དང་ཁྲག་གི་ཁྲག་རྩ་དང་ཨ་ནི་དེ་ལིམ་ཕེ་ཊིག་ཀེ་པི་ལ་རི་དེ་གའི་བརྒྱུད་ནས་ཨ་ནི་ང་ཚོ་གཟུགས་པོའི་ནང་ལ་ཡར་མར་བཏང་བྱས་ནས་ཨ་ནི་ཁོ་ནུས་གཏོང་བྱེད་ཡ་ར་ནུས་པ་ཐོན་ཡ་དང་དེ་འདྲ་ཡར་མར་ཨེ་ནར་ཇི་པྲོ་ཌག་ཤན་དེ་འདྲ་བྱེད་དགོས་རེད་ཟེར་ར། ད་འདི་ཚར་ར། ཌུ་ཨོ་ཌི་ནམ་དང་ཇེ་ཇུ་ནམ་ཚར་སོང་ཨ། ད་སི་མོལ་ཨིན་ཊེ་སི་ཊིན་ནང་ལ་ག་རེ་ལབ་ན་ཨི་ལིམ་ལྷག་དེར། ཨི་ལིམ་འདི་ཡང་ག་རེ་ལབ་ན་འདི་འདྲ་བོ་མ་རེད་ཟེར་ར། ཨི་ལིམ་འདི། ཨི་ལིམ་འདི་ག་འདྲ་རེད་ལབ་ན་ཡང་ཁོ་ནང་བཞིན་ཇེ་ཇུ་ནམ་དང་ཌུ་ཨོ་ཌི་ནམ་གྱི་རྒྱུ་མ་གི་ནང་ལོགས་ལ་ཡོད་མཁན་གྱི་ཁ་དེ་འདི་ནི་མེད་པ་བྱས། ཨི་ལིམ་འདི་ཡང་ཁོ་འདི་ལས་ཏིས་ཅིག་གུ་ཡངས་རུ་ཆོག་རེད་ཟེར་ར། ཁ་ཨི་ཁུང་འདྲ་བོ་ཡིན་ན་ཏིས་གུ་ཡངས་ག་ལབ་ན། དེའི་ནང་ལོགས་ག་ལབ་ན་ཨི་ལིམ་འདི་ཏིས་གུ་ཡངས་བྱས་དེ་ནང་ལ་དེ་ནང་བཞིན་ཝི་ལའི་མང་པོ་ཡོད་མ་རེད། ཨི་ལིམ་ནང་ལ་ར་སྤུ་མ་མང་པོ་མེད་པ་བྱས། ད་ཨི་ལིམ་ནང་ལ་གཙོ་བོ་མང་ཆེ་ང་ཚོ་ཁ་ལག་ནང་ཡོད་རྒྱུ་གི་ང་ཚོ་དེ་ལབ་ར་བ་ཨི་ལེག་ཊོ་ལའིཊ་ར། དམིགས་བསལ་ད་ཀལ་ཤི་ཡམ་ལབ་ཡ་ཀལ་ཤི་ཡམ་ལབ་ཡ་འདུག་ཀལ་ཤི་ཡམ་དང་ཛིང་དང་དེ་གའི་ཨི་ལེག་ཊོ་ལའིཊ་ར། ད་ང་ཚོ་གློག་རྡུལ་རྫས་འདྲ་བོ་ལབ་འདུག་ད་ཡིན་ནའི་ད་དེ་གའི་ཐ་སྙད་དེ་ཡང་ང་ཚོ་ཟས་ནང་འགྲོ་དུས་ཡང་ཁོ་ཐ་སྙད་རིང་གི་ཡོད་མེད་ཏན་ཏན་སུ་ཡོད་མ་རེད་དེ། ད་འདི་ནང་ལ་གཙོ་བོ་ང་ཚོ་ཁ་ལག་ནང་ཡོད་རྒྱུ་ཁ་ལག་འདི་ཡིན་ན་ཁ་ལག་འདི་ནང་ཡོད་རྒྱུ་ང་ཚོ་གཟུགས་པོ་རུས་ཁོག་ལ་ཕན་ཡ་དང་སྐྲ་ཕན་སྐྲ་དང་གཟུགས་པོ་སྐྲ་དང་རུས་ཁོག་དང་སེན་མོ་དང་སོ་དང་འདི་གའི་ཕན་འདི་གའི་འཚར་ལོངས་དང་འདི་གའི་གྲུབ་ཡ་གི་ཀལ་ཤི་ཡམ་གལ་ཆེ་ཤོས་ཀལ་ཤི་ཡམ་རེད་བ། ཀལ་ཤི་ཡམ་དང་ཡང་ཛིང་། ཛིང་། ང་ཚོ་གཟུགས་པོ་ཕོ་ཡིན་ན་ང་ཚོ་སྐྱེས་པ་ཕོ་ཡིན་ན་ཟེར་བ་ང་ཚོ་སི་པམ་པྲོ་ཌག་ཤན་ཡོད་ར། དེ་ཕོའི་ག་ལོ་ས་བོན་ར། ས་བོན་ཕོའི་ས་བོན་གྲུབ་པའི་དེ་རྫས་ཡོད་ན་མེད་ན་དགོས་ཡ་ཛིང་ར། ཛིང་དང་ང་ཚོ་གཟུགས་པོ་གི་ཨ་ནི་immune system་ར། གཟུགས་པོ་གི་ཨ་ནི་འགོག་ནུས། འགོག་ནུས་དེ་གས་ལ་ཨ་ནི་ང་ཚོ་ཛིང་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཛིང་དང་དེ་གས་ཀྱི་ཟས་ནས་དེ་གས་དམིགས་བསལ་དེ་གས་ང་ཚོ་ཡི་ཇེ་ཇུ་ནམ་ར་དེ་ནང་ལ། ཇེ་ཇུ་ནམ་ནང་ལ་དེ་གས་ཁོས་absorb་བྱེད་ཀྱི་ཡོད་རེད། སིམ་འགྲོ་གི་ཡོད་རེད། དེ་གས་ཟས་ནང་ཡོད་རྒྱུ་དེ་གས་ཚང་མ་ཁོས་སིམ་པ་བྱས། གཟུགས་པོ་ནང་ལ་མར་ང་ཚོ་དགོས་ཡ་དེ་གས་མར་ཡང་མར་བཏང་གི་ཡོད་རེད། བྱས་ཙང་ཁོ་ནང་སིམ་འགྲོ་དུས་ཙམ་པ་ཟེར་བ། ཨ་ནི་ཁོ་ནང་ལ་སིམ་འགྲོ་དུས་ཙམ་པ། ད་ང་ཚོ་དེ་ནང་ལ་རྫས་མང་པོ་ཅིག་ཡོད། ད་protein་དང་ཨ་ནི་མང་པོ་fats་འགྲོ་གི་འདུག་བྱས་ཙང་fats་protein་འགྲོ་དུས་ཙམ་པ་ཁ་ཤས་ཁ་ཤས་ལ་ཡ་དེ་ནང་སྦུ་གུ་དེ་བརྒྱུད་ནས་ང་ཚོ་blood capillary་ནང་འགྲོ་དུས་ཙམ་པ་ཟེར་བ། ད་blood capillary་འདི་ན་ཡོད་ར། སྦུ་མ་མང་པོ་འདི་ན་ལ་སྦུ་མ་ཡོད་ར་ཡོད་ད། འདི་ན་འགྲོ་དུས་ཙམ་པ་ཁ་ཤས་ལ་ཁོ་ཁྱེར་ཡས་དགོས་མ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་blood vessel་ནང་འགྲོ་བ་ཡིན་ན་ད་protein་འདི་གས་ཡིན་ན་སྤྲི་དཀར་སྤྲི་རྫས་འདི་གས་ཡིན་ན་ཁོ་འཁྱེར་འགྲོ་མཁན་ཅིག་དགོས་ར། transferrin་ལབ་ནས་ཡ། ག་ལ་ནི་ཁོ་transferrin་ལབ་ནས་རྫས་འདི་རྡོག་རྡོག་ཡིན་ན་འདི་ནང་ལ་ཨ་ནི་འདི་སྤྲི་རྫས་ཆུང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 ་བྱས་ནས་ཁོའི་མཉམ་དུ་འདི་ནང་འཁྱེར་འགྲོ་གི་ཡོད་རེད། ད་འཁྱེར་རོགས་བྱས་ནས་ཡང་ཚིལ་ཡོད་ར་fats་དེ་བོ་ཡིན་ན་ཡང་ཁོ་འཁྱེར་འགྲོ་མཁན་དེ་ཡང་chylomicron་ལབ་ཡ་འདྲ་བོ་འདི་འདུག་བ། བྱས་ཙང་འོ་འདི་ལོགས་ཀ་ལོགས་ཀ་ཡོད། དེ་གས་ཚང་མ་སོ་སོ་ཡང་འཁྱེར་འགྲོ་མཁན་དེ་ཡོད་རེད། བྱས་ཙང་ད་ileum་ནང་ལོགས་ལ་ང་ཚོ་དམིགས་བསལ་ང་ཚོ་ཁེལ་ཤམ་དང་ཛིང་དང་འོ་དེ་གས་ཚང་མ་absorb་བྱེད་ཀྱི་ཡོད་རེད་ཟེར་ར། ཁོའི་བསྡུ་ལེན་དང་སིམ་བསྡུ་བྱས་དང་སིམ་པར་བྱས། འདི་ནང་ལ་ང་ཚོའི་གཟུགས་པོའི་ནང་ལ་ཆ་ཤས་ལ་དགོས་ཡ་དང་ནུས་པ་བཏང་ཡ་དང་དེ་འདྲས་ཁོས་བྱེད་ཀྱི་ཡོད་རེད་ཟེར་བ། ད་ང་ཚོ་small intestine་གི་བྱེད་ལས་གཙོ་ཆེ་ཚང་མ་ཚར་སོང་བ། ང་ཚོ་duodenum་ཇེ་ཇུ་ནམ་ར། duodenum་དང་ཇེ་ཇུ་ནམ་ནང་ང་ཚོ་ག་རེ་ག་རེ་འགྲོ་གི་ཡོད་རེད། ཁོའི་ནང་ལོགས་ལ་ཁོའི་གི་པའིབ་འབུ་སའི་གི་རྒྱུ་མ་གི་སྦུ་གུ་ཁ་ནང་ལོགས་ལ་ད་ཟེགས་མ་ར་འབུ། དེ་ནི་འབུར་དོན་ཀྱོག་གི་སྦུ་མ་མང་པོ་ཅིག་ནང་ལོགས་ཁེངས་ཡོད་རེད། སྦུ་མ་དེ་གས་ག་རེ་བྱེད་ཀྱི་ཡོད་ལབ་ན་ཟེར་ར། སྦུ་མ་རེ་རེ་ག་ཨ་ནི་ཡང་microvilli་མང་པོ་ཅིག་ཡོད་ནི། དེ་གས་ཀྱི་ཟས་ཀྱི་ང་ཚོ་བཅུད་དེ་གས་ཚང་མ་འཐེན་ཡ་དང་བཅུད་དེ་གས་ཚང་མ་ཨ་ནི་སྦུ་མ་རེ་རེ་ནང་ལོགས་ལ་ཨ་ནི་ཟས་ཀྱི་blood capillary་དང་lymphatic capillary་ར། དེ་གས་ཀྱི་ནང་ལོགས་འཐེན་ནས་ང་ཚོ་གཟུགས་པོའི་ཁྲག་ནང་བཏང་ནས་ཨ་ནི་energy་དང་ག་རེ་འགྲོ་དགོས་ནས་ར་ནུས་པ་ག་རེ་དགོས་ནས་བཏང་དགོས་རེད་ཟེར་ར། ད་དེ་ནས་བྱས་ཨ་ནི་དེ་ནས་ileum་ནང་ལོགས་ལ་ང་ཚོ་དམིགས་བསལ་ཨ་ནི་ཁེལ་ཤམ་དང་ཛིང་དང་དེ་གས་ཁ་ལག་ནང་ཡོད་རྒྱུ་ང་ཚོ་ཁ་ལག་ག་རེ་ཟ་ནས་དེ་ནང་ལ་ཁེལ་ཤམ་དང་ཛིང་ཡོད་རྒྱུ་དེ་གས་ཚང་མ་ileum་བརྒྱུད་ནས་ཕར་absorb་བྱས་ཨ་ནི་གཟུགས་པོ་ནང་དགོས་ཡ་བཏང་འགྲོ་དགོས་རེད། ད་དེའི་ཆར་ད་small intestine་གི་ཆ་ཤས་དེ་ཚར། ད་small intestine་ཆ་ཤས་ཚར་ནས་ད་ཡང་ཟས་ད་དེའི་ནང་ལོགས་ལ་ད་ཆ་ཤས་དང་གི་འགྲོ་རྒྱུ་ཚང་མ་ནས་ནི་འཐེན་ཚར་རྒྱུ་ཡིན། ཁ་ལག་ལྷག་མ་ཆོག་ར། ཁ་ལག་ཏིས་ལྷག་རྒྱུ་དེ་ད་མཐའ་མའི་ཐང་སྐྱོ་ལྷག་རྒྱུ་དེ་ང་ཚོ་རྒྱུ་སྐར་ནང་བཏང་དགོས་ར། Large intestine་ནང་། Large intestine་བཏང་དུས་ཙམ་པ་small intestine་དང་large intestine་བར་དུ་ལ་ད་ཡང་མཐུད་རྒྱག་མཁན་ཅིག་དགོས་ར། ད་གིན་ང་ཚོ་ཕོ་བ་ནས་མར་རྒྱུ་ནང་ལ་མཐུད་རྒྱག་མཁན་དང་ང་ཚོ་དེ་བར་དུ་མཐུད་མཚམས་འདུག་བ། ད་small intestine་ནས་large intestine་བར་དུ་མཐུད་རྒྱག་མཁན་དེ་པགས་པ་ཅིག་ཡོད་ར། དེ་ང་ཚོ་Bohin's valve་ལབ་རེད། ད་ང་ཚོ་དེ་slide་ནང་ཡོད་པ་ནང་བཞིན་ར། ད་large intestine་དེ་རེད། རྒྱུ་ནང་རྒྱུ་སྐར་དེ་རྒྱུ་ནང་ལས་སྤྱིར་བཏང་གི་ཕར་ཞེང་ཁ་ཆེ་ཡོད་པ་བྱས། ཁོ་རིང་ཚད་དེ་མི་ཊར་1་མ་གཏོགས་ཡོད་མ་རེད། ད་ང་རང་ཚོ་སྲོལ་རྒྱུན་ནང་བརྩིས་པ་ཡིན་ན་ཟེར་ཁོ་ལ་ཁྲུ་4། ཁྲུ་4་དང་ཕྱེད་ཀ་ཁྲུ་འདི་བྱས་ནས་བཞི། དེ་འདི་བཞི་དང་ཕྱེད་ཀ་ཟེར་ར། མི་ཊར་1་གི་ཚད་གཞི་དེ་ག་ཙམ་མ་གཏོགས་ཡོད་མ་རེད་ཟེར་ར། ང་ཚོ་small intestine་དེ་མི་ཊར་7་དང་ཕྱེད་ཀ་ཙམ་ཡོད་རེད་ལབ་སོང་བ། དེ་large intestine་རྒྱུ་སྐར་དེ་མི་ཊར་1་ཙམ་མ་གཏོགས་ཚད་གཞི་མེད་པ་བྱས། རྒྱུ་སྐར་ནང་ལོགས་ལ་ཡང་ཁོ་ཆ་ཤས་གསུམ་ཡོད་རེད་ཟེར་ར། རྒྱུ་སྐར་ད་འདི་ཡིན་ན། འདི་ཡིན་ན་ར། འདི་འགྲོ་གི་ན་རྒྱུ་སྐར་ནང་ཆ་ཤས་གསུམ་ཡོད་རེད་ཟེར་ར། ད་ང་ཚོ་འདི་ནས་small intestine་འདི་ཡོད་ར། དེའི་མཐུད་སྐོར་ར། དེ་ང་ཚོ་ད་གིན་Bohin's valve་ལབ་ཡོད། Bohin's valve་ལབ་དེ་ར། དེའི་མཐུད་མཚམས་དེ་ར། ད་ང་ཚོ་དེ་ནས་རྒྱུ་མ་ཆད་ན་ར། ད་རྒྱུ་མ་ཆད་རྒྱུ་སྐར་ར། རྒྱུ་སྐར་ནང་ལོགས་ལ་ཡང་ཆ་ཤས་གསུམ་ཡོད་ར། དེ་འདི་དེའི་ཆ་ཤས་གཅིག་བྱས། དེའི་ཆ་ཤས་གཅིག་དེའི་ཆ་ཤས་གཅིག་ད་ང་ཚོ་དེའི་གཡས་གཡོན་གྱི་ཆ་ཤས་དེ་ག་ལབ་ན་ascending colons་ར། གྱེན་རྒྱུ་ར། གྱེན་རྒྱུ། གྱེན་ལ་ཡང་རྒྱུག་འགྲོ་ནས་ཟས། ད་རྒྱུ་མ་ཆུང་བ་ར། རྒྱུ་ནག་རྒྱུ་ནག་ནས་ཟས་དེ་འདི་ནས་སླེབས་ར། ད་ཡང་འདི་ནས་ཡང་ད་རྒྱུ་མ་ནང་ལོགས་ལ་ད་གིན་ནང་བཞིན་esophagus་ནང་བཞིན་ཁོ་ནུར་འགུལ་གྱི་རང་བཞིན་དེ་ཡོད་ར། ད་peristaltic movement་ཁོ་འདི་འབུད་རྒྱག་དང་བཙིར་ནས་འགྲོ་ཡ་ཆོག་ར། ནུར་འགུལ་རང་བཞིན་དེ་ཡོད་ར། ད་རྒྱུ་མ་ཆུང་ང་ནས་ནང་ལ་ད་ང་ཚོ་ནུར་འགུལ་བྱེད་ཀྱི་བྱེད་ཀྱི་འདི་བཙིར་གྱི་བཙིར་གྱི་ཁོ་ཟས་ཕར་འཇུ་གི་འཇུ་གི་ཐིམ་གི་ཐིམ་གི་ཐིམ་གི་ད་ང་ཚོ་འདི་བར་སླེབས་ར། ཟས་ལྷག་མ་དེ་ལྷག་འཕྲོས་དེ་ད་རྒྱུ་མ་ཆེ་ནང་སླེབས་དུས་ཙམ་པ། རྒྱུ་སྐར་ནང་སླེབས་དུས་ཙམ་པ། རྒྱུ་སྐར་ནས་ཡ་ascending་དེ་པར་དེའི་ཆ་ཤས་ཅིག་ཡོད་ར། Ascending colon་ལ། Ascending colon་གྱེན་རྒྱུ་ར། གྱེན་ལ་རྒྱུ་ནས། གྱེན་རྒྱུ་ར། གྱེན་ལ་རྒྱུ་ནས་ཀྱི་རྒྱུ་སྐར་ར། Ascending colon་ནས་ཁོ་ཁ་ལག་འདི་བཙིར་གྱི་བཙིར་གྱི་ལ་ཡར་འབུད་རྒྱག་བཏང་འགྲོ་ར། ཡར་ཕུད་དུས་དེ་ལ་སླེབས་དུས་ཙམ་པ་དེ་transverse colon ལ་སླེབས་དགོས་རེད་ར། Transverse colon ཟེར་དེ་ལ། དེ་ནས་མུ་མཐུད་འདི་བཙིར་གྱིས་བཙིར་གྱིས་བྱས་ནས་འདི་བཙིར་གྱིས་ནུར་འགུལ་བྱེད་དགོས་ར། Peristaltic movement འགྲོ་དགོས་ར། ད་བཙིར་གྱིས་བཙིར་གྱིས་ཨ་ནི་དེ་ནས་དེའི་བར་བཙིར་གྱིས་བཙིར་གྱིས་ལ་ཡང་ཁོ་བཅུད་དེ་ག་ལེན་གྱིན་ལེན་གྱིན་ར། དགོས་ཡ་དེ་ག་ལེན་གྱིན་ལེན་གྱིན་ཆུ་དེ་ག་ཕར་འཐེན་གྱིན་འཐེན་གྱིན་ད་མི་དགོས་ཡ་དེ་སྐམ་པ་སྐམ་པ་སྐམ་པ་ཚང་མ་མར་བཏོན་དགོས་ར། མར་བཏང་དུས་དེ་མཐའ་མ་དེ་ང་ཚོ་དེ་ལ་rectum སླེབས་ར། མཐའ་མ་དེའི་བར་དེ་rectum སླེབས་ར། བྱས་ཙང་ད་ascending colon ནས་ཡར་ཁ་ལག་ཡར་འབུད་རྒྱག་བཏང་གིན་ནི་འདི་བཙིར་གྱིས་བཙིར་གྱིས་ཡར་འབུད་རྒྱག་བཏང་། དེ་ནས་transverse ལ་རེད། Transverse colon ལས། Transverse colon ནས་descending མ་colon ཐུར་ལ་མར་རྒྱུ་ནི་གི་རྒྱུ་མ་ར། བྱས་ཙང་དེ་ལ་ཁོ་མིང་སོ་སོ་སོ་བཏགས་ཡོད་རེད་ར། དེ་transverse colons ར། འཕྲེད་རྒྱུ་རྒྱུ་སྐར་བྱས། དེ་ནས་ཐུར་ལ་རྒྱུ་ཡ་དེ་ཨ་ནི་ཐུར་རྒྱུ་རྒྱུ་སྐར་ར། Descending colons། བྱས་ཙང་ཁ་ལག་དེ་དེ་འདྲ་བྱས་ནས་འབུད་རྒྱག་བཏང་གིན་བཏང་གིན་བཏང་གིན་བྱས་ནས་འདིའི་བར་ལ་ག་རེ་ལབ་ན་ད་རྒྱུ་མ་རྒྱུ་ཆེན་ར། ད་large intestine དེ་small intestine དང་འདྲ་གི་མ་རེད། ག་ལབ་ན་ཁོའི་ནང་ལོགས་ལ་ང་ཚོ་villi ལབ་ནས་སྤུ་མ་ཡོད་ར། སྤུ་མ་མང་པོ་ཡོད་མ་རེད། ག་ལབ་ན་ཟས་འཇུ་དགོས་ཚང་མ་ལ་small intestine ནང་ལ་འཇུས་ཚར། ད་ཁོ་འཇུ་དགོས་ཡ་ད་ཕར་ཐིམ་དགོས་ཡ་ད་ནུས་པ་བཏོན་དགོས་ཡ་ད་ང་ཚོ་ཁྲག་རྩ་བརྒྱུད་ནས་ཕར་བཏང་ཡ་ད་ཚང་མ་small intestine ནང་ལ་ཞིབ་ཞིབ་ཚགས་འགྲོ་ཚར་རེད། ད་ཁ་ལག་ལྷག་སྐྱོར་དེ་ག་ཚང་མ་large intestine ནང་འགྲོ་དུས་ཙམ་པ་ད་large intestine ནང་གཙོ་བོ་གཙོ་བོ་ག་ལབ་ན་ཁ་ལག་ནང་ལོགས་ད་large intestine ནང་དམིགས་བསལ་ག་ལབ་ན་ཕྲ་སྲིན་ཞེ་པོ་ཡོད་རེད། ད་ལ་ང་ཚོ་རྒྱུ་སྐར་ནང་དེ་རྒྱུ་སྐར་ནང་ལོགས་ལ་དེའི་ནང་ལ་ཕྲ་སྲིན་ཕལ་ཆེར་ན་ཁྲག་ཁྲིག་ལབ་ན་billion ལབ་ར། ཁྲག་ཁྲིག་100་ལྷག་ཙམ་དེ་གི་དེ་ན་བེག་ཊི་རི་ཡ་billion་100་bacteria ནང་ཡོད་རེད་ཟེར། ང་ཚོ་གཟུགས་པོ་ནང་ཡོད་རེད་ཟེར་ར། དེ་གའི་ཚང་མ་ག་རེ་ཕན་ཐོགས་ལབ་ན་ང་ཚོ་ཁ་ལག་ནང་ལོགས་ལ་ང་ཚོ་fiber ལབ་ར། རྩུབ་རས། ཡང་ཁ་ཤས་ཡིན་ན་ཐག་རིང་ལ་ཐག་རིང་དེ་གའི་མ་ཚད་ང་ཚོ་དུག་ལོག་དང་དེ་འདྲས་ཀྱི་རྒྱུ་ཆ་fiber དེ་གའི་ལ་ཐག་རིང་ལབ་རེད། ཡིན་ནའི་ང་ཚོ་ཟས་ཀྱི་རྒྱུ་ཆ་fiber ཟས་ནང་ཡོད་རྒྱུ་གི་fiber ཡོད་ར། རྩུབ་རས་ཡོད་ར། དེ་གའི་ཚང་མ་ཁོ་ཕར་breakdown བྱེད་ཡ་དང་མར་ཞིབ་ཡ་འཐག་ཡ་དང་དེ་འདྲས་དེ་གའི་bacteria དེ་གའི་ཕན་ཐོགས་ཀྱི་ཡོད་རེད་ཟེར་བ། ད་དེ་ནི་མ་སྲིད་ད་ཁྱེད་རང་ཚོ་ཡོད་རེད་དེ། རྒྱུ་སྐར་ནང་ལ་ཟེར་བ་རྒྱུ་ནག་ནང་བཞིན་སྤུ་མ་མང་པོ་ཁེངས་མེད་པ་མ་རེད་ཟེར། རྒྱུ་མཚན་ག་རེ་ལབ་ན། རྒྱུ་སྐར་ནང་ལོགས་ལ་ཟས་མང་ཆེ་འགྲོ་རྒྱུ་ནག་ནང་ལ་བརྗེ་རེས་ཚང་མ་ཚར་བ་ཡིན་ཙང་རྒྱུ་སྐར་ནང་དེ་ག་གི་ཟས་འཇུ་དགོས་ཡ་མེད་ཙང་སྤུ་མ་ཡོད་མ་རེད་ཟེར། འོན་ཀྱང་རྒྱུ་སྐར་ནང་ལ་ཟེར་བ་ཨ་ནི་ཕྲ་སྲིན་ཁྲག་ཁྲིག་100་ལྷག་ཙམ་ཡོད་རེད་ཟེར། དེ་དག་གིས་ཟེར་བ་ཨ་ནི་བཅུད་སྨན་སྒྲུབ་བྱེད་ཀྱི་ཟེར་བ་ཨ་ནི་བཅུད་སྨན་སྒྲུབ་ཡ་དང་ཟས་ནང་ལོགས་ལ་རྩུབ་རས་རེད་བ། རྩུབ་རས་དེ་གའི་ཚང་མ་ལ་ཁོ་ལུས་པོའི་ནང་ཕར་འཐག་ནས་ལུས་པོའི་ནུས་ཤུགས་ལ་མར་སྤྲད་ཡ་དང་། ད་fiber དེ་གའི་ཚང་མ་decompose བྱེད་བཅུག་ཡ། ད་རུལ་ཡ་འགྲོ་དང་མར་ཞིབ་པ་བྱས་ར། decompose བྱེད་བཅུག་ནས་དེའི་ནང་ལ་bacteria ཕེད་ཁོ་billion་100་ལྷག་ཙམ་ཡོད་རེད་ལབ་སོང་། ང་ཚོ་large intestine ནང་དེའི་ནང་ཡོད་ཀྱོག་གི་ཨ་ནི་དེ་གའི་གི་ཨ་ནི་ང་ཚོ་fiber དེ་གའི་ཚང་མ་decompose བྱེད་བཅུག་ནས་ཨ་ནི་གཟུགས་པོ་ནང་ལ་energy ཕར་བཏང་ཡ་ར། ནུས་པ་སྤྲད་ཐུབ་ཡ། འོ་དེ་འདྲས་བྱས། ད་ཐ་མ་ཐ་མ་དེ་དེ་འདྲས་བྱས་ནས་མི་དགོས་ཡ་ཚང་མ་ལོ་ཨ་ནི་ཐ་མ་ཐ་མ་དེ་རྒྱུ་ནག་ཡིན་མ་rectum བཤང་སྒོ་བཤང་སྒོ་བརྒྱུད་ནས་མར་ཨ་ནི་ང་ཚོ་ཕྱི་ལོགས་ཕྱི་ལོགས་ལ་མར་དོར་ཡ་ཡོད་ཕྱི་དོར་ཅིག་ཡོད་རེད་ཟེར་བ། བྱས་ཙང་རྒྱུ་སྐར་ནི་ཟེར་བ་རྒྱུ་ནག་བཞིན་རྒྱུ་སྐར་ནི་སྤུ་མེད་ད་ཆུ་འབྱིད་ནུབ་དེ་ཆུ་དང་དེ་ག་ཚང་མ་དེ་ན་འབྱིད་ནུབ་ཅིག་འདུག་ད་ག་ལ་ན་large intestine ན་ཟེར་བ་ང་ཚོ་ascending དེ་ནས་ར། Ascending colon ར་གྱེན་རྒྱུ་ར། དེ་ནས་transverse བྱས། དེ་ནས་མར་descending colon ར། དེའི་ནང་ལ་ང་ཚོ་བྱིས་པའི་དེ་གའི་ཚ་bacteria དེ་གའི་གི་ཨ་ནི་ཁོ་རྩུབ་རས་དེ་གའི་ཚང་མ་fiber ཚང་མ་ཁོ་མར་དེ་decompose བྱས་ནས་ཨ་ནི་མར་ཞིབ་པ་བྱས་ནས་ཨ་ནི་གཟུགས་པོའི་ནང་ལ་ནུས་པ་སྤྲད་དེ་གའི་ཚང་མ་ཡར་མར་གཟུགས་པོའི་ནང་ལ་སྤྲད། ཨ་ནི་མི་དགོས་ཡ་ཚང་མ་ད་ཐ་མའི་ཐ་མའི་ཟས་མི་དགོས་ཡ་རྡོག་རྡོག་ལྷག་སྐྱོ་དེ་གའི་ཚང་མ་ཨ་ནི་ང་ཚོ་མར་དེ་བཤང་བརྒྱུད་ནས་ར། བཤང་སྒོ་ལབ་རེད། བཤང་ལབ་ར། བཤང་སྒོ་བརྒྱུད་ནས་ང་ཚོ་མར་ཨ་ནི། དེ་ལ་བསགས་དེ་ལ་བསགས་དེ་ལ་བསགས་དུས་ཙམ་པ་ཨ་ནི་དེ་བརྒྱུད་ནས་ང་ཚོ་དེ་ལ་ང་ཚོ་ཀླད་པ་ལ་ཡ་signal སྤྲད་ཀྱི་རེད་བ། བརྡ་སྤྲད་ཀྱི་རེད་བ། འོ་ད་ཁྱེད་རང་ཆབ་གསང་ཕེབས་རན་ཤག་བརྡ་སྤྲད་དུས་ཙམ་པ་ཨ་ནི་དེ་བརྒྱུད་ནས་ང་ཚོ་ཆབ་གསང་ནང་ལ་མར་ང་ཚོ་བཏང་དགོས་རེད། ད་ཡིན་ནའི་དེ་large intestine ར་རྒྱུ་སྐར་ནང་ལོགས་ལ་བར་དུ་བར་དུ་ད་mucus མང་པོ་ཞིག་རྣམ་རྟོག་སྟོན་གྱི་རེད། བེ་སྣབས་ག་ན་mucus མང་པོ་དེ་ཟས་མི་དགོས་ཡ་དེ་གའི་ཚང་མ་མར་ཕྱི་ལོགས་ལ་འབུད་རྒྱག་བཏང་ཡ་ལ་མར་འདྲི་རྟགས་ཤོར་ནས་མར་བཏང་ཡ་ལ་ཕན་ཐོགས་ཀྱི་རེད། བྱས་ཙང་mucus ཅིག་འདི་ནང་ལ་mucus མང་པོ་ཞིག་རྣམ་རྟོག་མར་བཏང་དགོས་རེད། བྱས་ཙང་ཟས་མི་དགོས་ཡ་དེ་གའི་ཚང་མ་ཕྱི་ལོགས་གཡུག་འོ་དེ་འདྲས་བྱས་ནས་ང་ཚོ་འདི་digestive system ར་འཇུ་བྱེད་མ་ལག་ཡི་གི་ཨ་ནི་process ད་བརྒྱུད་རིམ་འགྲོ་སྟངས་དེ་འདྲས་ཅིག་རེད། བྱས་ཙང་ད་ངས་མགྱོགས་པོ་ཞིག་ལབ་ཡིན་ན་ཟེར་ང་ཚོ་ཟས་འདི་ཟེར་ཁ་ནས་མར་འགྲོ་ནས་ཟེར་ཨོལ་ཀོ་ར་འདི་esophagus ར་ཨོལ་ཀོའི་ནང་ལོགས་ལ་ང་ཚོ་amylase གི་མང་པོ་ཅིག་གིས་ཟས་དེ་གའི་ཞིབ་པོ་བཏང་འདི་ནས་digestion ཁ་ཁོ་རའི་ནང་ལོགས་ལ་ཟས་ཡི་digestion་30%འགྲོ་གི་རེད། དེ་ནས་མིད་པ་ནང་བཏང་། མིད་པ་བརྒྱུད་ནས་མར་དེའི་མིད་པའི་གི་pipe དེ་མིད་པ་ སྦུ་གུ་ལ་ར། པའིབ་དེ་གི་ཚང་མ་peristaltic movement ར། ནུར་འགུལ་བྱེད་ཀྱི་ཡོད་རེད། Movement ནས་peristaltic movement ནས་མར་བཏང་ནས་ང་ཚོ་ཕོ་བ་ནང་སླེབས་ཡོད་རེད། པའིབ་དང་ཕོ་བ་བར་དུ་གི་ཨ་ནི་ཁོ་pyloric sphincter ར། དམ་རྩ་གི་ཚོད་འཛིན་བྱས་ནས་ཨ་ནི་ཟས་དེ་མར་ཕོ་བ་ནང་བཏང་། ག་ལ་ན་ཕོ་བ་ནང་ལ་སྐྱུར་ཤུགས་ཆེན་པོ་ཡོད་རེད་ར། ཕོ་བ་ནང་སྐྱུར་ཤུགས་ཆེན་པོ་ཡོད་པ་ནང་བཞིན་ཕོ་བ་ནང་ལ་mucus གི་produce བྱེད་ཡོད་ཙང་། བེ་སྣབས་སྟོན་གྱི་ཡོད་ཙང་། ཨ་ནི་སྐྱུར་དེ་ཕོ་བ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ནང་ལོགས་ལ་ཁོ་རང་ཚོ་ཁོ་རང་ཚོ་ཏག་ཏག་ཡོད་རེད། ཡིན་ནའི་མིད་པའི་ནང་ལོགས་ལ་དེ་མེད་ཙང་། ཨ་ནི་ཁོ་ཁ་ཕྱེ་བ་དང་ལམ་སང་སྐྱུར་ཡར་སླེབས་ཡིན་ན་ཁོ་མིད་པའི་ནང་ལ་སྐྱུར་ཤུགས་ཆེན་པོ་ཡོད་ཙང་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཨ་ནི་sphincter གི་དམ་རྩ་གི་ཡར་སྐུམ་ལྷོད་བྱས་ནས་ཁོ་སྟངས་འཛིན་བྱས། ཨ་ནི་ཟས་མར་བཏང་། ཨ་ནི་ཕོ་བ་ནང་སླེབས་དུས་ཙམ་པ་ཨ་ནི་ཕོ་བའི་ནང་ལ་སྐྱུར་རྫས་མང་པོ་ཅིག་ཡོད་རེད། ང་ཚོ་hydrochloric ར། ཡང་ཚའི་སྐྱུར། ཨ་ནི་intrinsic factor ར། དེ་ནས་pepsin lipase ར། དེ་གི་ཚང་མ་གི་ཨ་ནི་ཟས་ནང་ལོགས་ལ་ཨ་ནི་ཟས་མར་འདི་ན་ཟས་ཀྱི་hydrochloric འདྲ་བོ་ཡིན་ན་bacteria དེ་གི་མེད་པ་བཟོ་ཡ་དང་། pepsin pepsinogen pepsin བཟོས་ནས་pepsin དེ་གི་ང་ཚོ་ཕོ་བ་ནང་ཡོད་རྒྱུ་གི་ཟས་ནང་ལ་ཡོད་རྒྱུ་གི་integral protein དེ་གི་ཚང་མ་ལ་མར་break down བྱེད་ཕན་ཐོགས་ཡ་བྱས། lipase གི་ང་ཚོ་ཟས་ནང་ཡོད་རྒྱུ་གི་fats དེ་གི་ཚང་མ་ཕར་ཞིབ་ཞིབ་བཟོ་ཡ་དང་། དེ་དེ་ད་ཕོ་བ་ནང་ལ་ད་བརྒྱུད་རིམ་ཚང་མ་འགྲོ་ཚར་བ། ཕོ་བ་ནས་བརྒྱུད་རིམ་ཚང་མ་འགྲོ་ནས་ཕོ་བ་ནས་མར་ཨ་ནི་རྒྱུ་ནག་small intestine ནང་བཏང་དགོས་ར། Small intestine ནང་ཕོ་བ་དང་small intestine བར་དུ་ལ་ཡང་sphincter ཡོད་རེད་ཟེར་བ། དམ་རྩ་བྱས་ནས་ག་ལ་ན་ཕོ་བ་ནང་ལ་ཨ་ནི་ཁོ་སྐུམ་དང་ལྷོད་བྱེད་དུས་ཕོ་བ་དེ་ཤ་གནད་ཀྱིས་གྲུབ་པ་ཡིན་ཙང་། ཕོ་བ་ནང་སྐུམ་ལྷོད་བྱེད་དུས་ཙམ་པ་ཨ་ནི་ཟས་ཚང་མ་ཐར་དུས་ཨ་ནི་ཁ་ལག་ཟས་དེ་ལབ་ལབ་ཚར་དེ་སྔོན་ལ་མར་དོན་འགྲོ་གི་རེད། ཕོ་བ་དང་དེ་རྒྱུ་དེ་small intestine རྒྱུ་མ་ཆུང་བའི་ནང་ལོགས་ལ་པའིབ་འགྲོ་ཡ་དེ་ཨི་ཁུང་ཆུང་ཆུང་ཆུང་མ་མེད་དུས་ཙམ་པ་ཁོ་ཁྱུག་ཁྱུག་སུ་མ་གཏོགས་ཁ་ཕྱེ་གི་མ་རེད། ཁྱུག་སུ་ཁ་ཕྱེ་དུས་ཙམ་པ་ཆུ་དེ་ཆུ་དང་དེ་ལབ་ལབ་དེ་ག་མར་སྔོན་ལ་དོན་འགྲོ་གི་རེད་ཟེར་ར། རྒྱུ་མ་ནང་ལ་དུས་རྒྱུ་མ་ཡི་ཆ་ཤས་དེ་གསུམ། Duodenum, jejunum, ileum ཟེར་ར། ཆ་ཤས་གསུམ་ཡིན་དུས་ཙམ་པ་duodenum ནང་ནས་མར་དོན་དགོས་རེད། དེའི་བར་དུ་དེ་ཁ་ལག་དེ་ད་ང་ཚོ་ཁ་ལག་དེ་ལབ་ལབ་མར་དོན་རྒྱུ་དེ་ལ་ང་ཚོ་ཁ་ལག་ལབ་ན་ཟེར་ར། ད་དུང་ང་ཚོ་དེ་ལབ་དོ་chyme ལབ་དོ་chyme རྙོག་པ་ལབ་དོ། རྙོག་པ། རྙོག་པ་དེ་གི་མཉམ་དུ་ང་ཚོ་liver ནས་ར། ག་རེ་ཟེར་ལབ་ན་liver མཆིན་པ། མཆིན་པ་ནས་ང་ཚོ་bile བཏོན་དགོས་རེད། དེ་bile དེ་bile duct ནང་གོ་སླེབས་ནས་ཨ་ནི་pancreas གིས་ང་ཚོ་pancreatic juice མང་པོ་ཞིག་བཏང་དགོས་རེད་ཟེར་ར། གཤེར་སྨན་གྱི་ཁུ་བ་མང་པོ་ཞིག་བཏང་དགོས་རེད། དམིགས་བསལ་lipase དང་sodium hydrochloride ར། ང་ཚོ་ད་གིན་sodium hydrochloride ཡོད་ཨ། འོ་དེ་གའི་ཚང་མ་བཏང་། དེ་གའི་ཚང་མ་གིས་ང་ཚོ་ཨ་ནི་ཕོ་བ་ནས་བཏང་རྒྱུའི་ཁ་ལག་དེ་རྒྱུ་མ་ནང་སླེབས་དུས་ཙམ་པ་སྐྱུར་དེ་མར་ལེན་ཡ་བྱས། སྐྱུར་དེ་གའི་ཚང་མ་མར་ཤུགས་ཆུང་འགྲོ་ཡ་དང་དེ་གའི་བྱས། lipase གིས་ཡང་གཅིག་པ་གཅིག་རྐྱང་ཚིལ་དེ་གའི་མེད་པ་བཟོ་ཡ་བྱས། ད་ཕོ་བ་ནང་དེ་སླེབས་སོང་། བྱས་ཙང་ཕོ་བ་ནས་མར་བཏང་། ཟས་དེ་གའི་རྒྱུ་མ་ཆུང་བ་ནང་བཏང་ར། རྒྱུ་དཀར་ནང་རྒྱུ་ནག་ནང་ལ། རྒྱུ་མ་ཆུང་བ་ནང་བཏང་། རྒྱུ་མ་ཆུང་བ་ནང་ཆ་ཤས་གཉིས་ཁོ་duodenum དང་jejunum, ileum བྱས། Duodenum དང་jejunum ནི་ཁོ་རང་ཚོ་གི་རྒྱུ་མ་དེ་གའི་ཚང་མ་ལ་ཨ་ནི་ནང་ལོགས་ལ་ཁ་དེ་གའི་ཚང་མ་རྦད་ཁོ་villi མང་པོ་ཅིག་གིས་བཏུམས་ནས་རྦད་ཁོ་circular fold བྱས་ནས་ར་བཏུམས་ནས་ཨ་ནི་ཁོ་ཁ་དེ་ཀྲབ་ཀྲབ་ཞེ་པོ་བྱས། བྱས་ཙང་དེ་ནང་ལ་ཟས་ཁ་ལག་གི་ཡོད་digestion གི་བྱེད་རིམ་ཤུགས་ཆེ་ཤོས་དེ་ནང་འགྲོ་གི་རེད་ཟེར་ར། ཁོས་དེ་ནང་ལོགས་སྦུར་མ་རེ་རེ་སྦུར་མ་རེ་རེའི་ཁོ་རའི་ནང་ལོགས་ལ་ཨ་ནི་འདི་microvilli སྦུར་མ་ཆུང་བ་མང་པོ་ཅིག་མཐའ་བསྐོར་ཡོད་ཙང་དེ་ནས་ཟས་ཀྱི་བཅུད་དེ་གའི་ཚང་མ་ཚུར་ལེན་ནས་ཨ་ནི་ཁོ་སྦུར་མ་ནང་ལོགས་ལ་ཨ་ནི་ང་ཚོ་blood capillary ཡོད་རེད། ཁྲག་གི་ཁྲག་རྩ་དང་lymphatic capillary རེད་ཟེར་བ། དེ་གའི་བརྒྱུད་ནས་ང་ཚོ་བཅུད་འཐེན་དགོས་འཐེན་གཟུགས་པོ་ནང་ལོགས་ཡར་མར་བཏང་དགོས་བཏང་དགོས་རེད་ཟེར་བ། བྱས་ཙང་དེ་བྱས། དེ་ནས་jejunum སླེབས་དང་ileum སླེབས་དང་ileum ནང་ལོགས་ལ་ང་ཚོ་ཁ་ལག་ནང་ད་ལྷག་རྒྱུ་གི་ཁ་ལག་ནང་ཡོད་རྒྱུ་གི་ཁ་ལག་དེ་ནི་ང་ཚོ་དེ་ནི་མར་རྙོག་པ་ཁ་ལག་ཟ་ནས་ལབ་ལབ་བྱོས་ར་དེ་མར་བཏང་རྒྱུ་དེ་ནང་ལ་calcium དང་zinc དང་དེ་གཟུགས་པོ་ལ་དགོས་ཡ་མང་པོ་བྱོས་ར། དེ་གའི་ཁོས་འཐེན་དགོས་ར། བཅུད་འཐེན་གཟུགས་པོ་ནང་བཏང་དགོས་རེད། བྱས་ཙང་དེ་ནས་དང་དེ་ནས་རྒྱུ་མ་ཆུང་བ་ནས་རྒྱུ་མ་ཆེ་ལ་ར་རྒྱུ་དཀར་རྒྱུ་མ་ཆེ་ལ་ཡང་བཏང་དུས་ཙམ་པ་ཁོ་གཉིས་བར་དུ་མཐུད་ཡ་མཐུད་མཚམས་དེ་Bauhin's valve ལབ་ནས་པགས་པ་ཅིག་བརྒྱུད་ནས་མཐུད་དགོས་རེད། དེ་དང་རྒྱུ་མ་ཆེ་ནང་ལ་རྒྱུ་མ་ཆུང་བ་ནང་བཞིན་valves སྦུར་མ་ར་villi མང་པོ་ཡོད་མ་རེད། ག་རེ་ལབ་ན་ཁ་ལག་བཅུད་འཇུ་དགོས་ཚང་མ་རྒྱུ་མ་ཆུང་བ་ནང་འཇུ་དུས་ཙམ་པ་ད་རྒྱུ་མ་ཆུང་ནང་འཇུ་ཡས་གང་ཡོད་མ་རེད་ཟེར་ར། ད་ལྷག་རྒྱུ་དེ་ག་བཏང་རེད། ཡིན་ནའི་རྒྱུ་མ་ཆེ་ནང་ལ་ག་རེ་ཡོད་ལབ་ན་དམིགས་བསལ་ག་རེ་ལ་ཁྱད་ཆོས་ཡོད་ལབ་ན་རྒྱུ་མ་ཆེ་ནང་bacteria ད་ཕྲ་སྲིན་ཁྲག་ཁྲིག་བརྒྱ་ལྷག་ཙམ་ཡོད་རེད་ཟེར་ར། Billion, 100 billion། དེ་གའི་ཚང་མ་ག་རེ་ཕན་ཐོགས་ལབ་ན་རྒྱུ་མ་ཁ་ལག་ནང་ཡོད་རྒྱུ་གི་ང་ཚོ་གི་ཨ་ནི་རྩུབ་རལ་ར་fiber དེ་གའི་ཚང་མ་མར་decompose བྱས་ནས་ར་རུལ་བ་བྱེད་ཡ་དང་ཨ་ནི་མར་ཞིབ་ཞིབ་དུམ་བུ་བཏང་ཡ་དང་དེ་འདྲ་བྱས་ནས་ང་ཚོ་གཟུགས་པོ་energy བེད་སྤྱོད་བཏང་ཡ་དང་དེ་གའི་ཕན་ཐོགས་ཀྱི་རེད་ཟེར་ར། དེ་ནས་རྒྱུ་མ་ཆེ་ནང་ལོགས་ལ་ཁོ་ascending colon ར་ད་transverse ཨ་ནི་descending colon དབྱེ་བ་བྱས་ནས་མོ་ག་དེ་གའི་ཚང་མ་བཤང་སྒོ་བརྒྱུད་ནས་མར་ཁོ་དུས་ནས་དུས་སུ་མར་བཤང་སྒོ་བརྒྱུད་བཏང་དགོས་རེད། བྱས་ཙང་ད་འཇུ་བྱེད་མ་ལག་དེ་ཟེར་བ་དབང་པོ་དེ་འདྲ་མང་པོ་ཅིག་གིས་ང་ཚོ་ཚང་མ་མཉམ་དུ་འདུས་རྒྱུ་ཅིག་གི་ཨ་ནི་ཁོ་མ་ལག་ཅིག་རེད་དོ། བྱས་ཙང་འཇུ་བྱེད་མ་ལག་དེ་ཡང་ང་ཚོ་གཟུགས་པོའི་མ་ལག་10་ནང་ནས་མ་ལག་ཡང་གལ་ཆེ་ཤོས་ཅིག་དང་མ་ལག་དབང་པོ་མང་པོ་ཅིག་གིས་འདུས་པའི་གི་མ་ལག་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ང་ཚོ་ད་བྱས་ནས་འཇུ་བྱེད་མ་ལག་ལབ་དུས་ཙམ་པ་མིག་ནང་ལ་ལམ་སང་སེམས་ནང་འཆར་ཡ་དེ་དེའི་ཆ་ཤས་དེ་གི་ཚང་མ་ཅིག་ཆང་ཧོབ་དང་འཆར་ཡ་དང་ཨ་ནི་དེ་རིང་སློབ་ཚན་འདི་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་མང་པོ་ཅིག་ད་འདི་ག་ལ་རོབ་ཞིག་གོ་ཚོད་རོགས། བྱས་ཙང་ནམ་རྒྱུན་ང་ཚོ་ད་དོ་དགོང་མ་ཁ་ལག་ཞལ་ལག་མཆོད་དུས་ཙམ་པ་ ཨ་ནི་ཞལ་ལག་མཆོད་པ་དང་ལམ་སང་འདི་བསམ་བློ་འཁོར་ན་ཡག་པོ་རེད། ཡག་པོ་རེད་བསམ་གྱི་འདུག་ར། ཁ་ལག་ཟེར་དུས་ཨོ་ཁ་ལག་ཟ་ཡིན། དེ་རིང་ཁ་ལག་འདི་ན་སོ་སྐྱེ་ནས་འདི་ན་ཨེ་མ་ལེ་སི་གི་ཨོ་འདི་གའི་མཆིལ་མ་ནས་སྨན་རྫས་འདི་འདི་བཏང་། འདི་ན་ཁ་ལག་ཌའི་ཇེ་ཤན་འདི་འདི་འགྲོ་གི་རེད། ཨོ་འདི་ནི་མར་འགྲོ་གི་འདུག་བསམ། བྱས་ཙང་ད་སློབ་ཚན་འདི་བརྒྱུད་ནས་ཁྱེད་རང་ཞལ་ལག་མཆོད་ཀྱི་མཆོད་ཀྱི་ལ་འདི་གི་ཚང་མ་གི་ཨ་ནི་སློབ་ཁྲིད་ནང་ཡོང་རྒྱུ་གི་ད་ག་རང་ཅིག་བསམ་བློ་ཅིག་འཁོར་ཐུབ་ན་ཡག་པོ་རེད། བྱས་ཙང་དེ་རིང་འཇུ་བྱེད་མ་ལག་གི་ཨ་ནི་འགྲོ་སྟངས་དང་ཨ་ནི་འདི་ནང་ལ་སྨན་རྫས་ག་རེ་ག་རེ་ཡོད་མེད་དང་། དབང་པོ་སོ་སོ་གི་བྱེད་ལས་ག་རེ་ཡིན་མེད་དང་། ཨ་ནི་རྒྱུ་སྐར་དང་རྒྱུ་ནག་ནང་ལ་ག་འདྲ་འགྲོ་གི་ཡོད་མེད་ཚང་མ་ཞིབ་ཕྲ་ཞིག་འགྲོ་ཡིན། ཨ་ནི་ཁྱེད་རྣམ་པ་ཡིས་འདི་ཁ་ལག་འདི་ཟས་འདི་ག་འདྲ་འཇུ་གི་ཡོད་མེད་དང་། གཟུགས་པོ་ལ་ག་འདྲ་མཁོ་སྒྲུབ་བྱེད་ཀྱི་ཡོད་མེད་དང་། ནུས་པ་མཁོ་འདོན་ནུས་པ་འདི་གའི་མཁོ་འདོན་ག་འདྲ་བྱེད་ཀྱི་ཡོད་མེད་རོབ་ཅིག་མཁྱེན་པའི་རེ་བ་ཡོད། ཐུགས་རྗེ་གནང་།